ད་ཨ་ནི་དངོས་པོ་ལ་དབྱེ་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་དང་གསུམ་ཡོད་རེད་བ། ད་གཟུགས་ཀྱི་སྐོར་དེ་འགྲོ་ཚར་རེད། གཟུགས་ཀྱི་སྐོར་དེ་འགྲོ་ཚར་རེད་བ། ད་གཉིས་པ་ཤེས་པ་དེ་རེད། ཤེས་པ། ཤེས་པ་ཟེར་ཡ་དེ། ད་ཨ་ནི་ནང་གི་བསམ་བློ་ལ་ལབ་དགོས་རེད་བ། ང་ཚོའི་ནང་ལོགས་ལ་བསམ་བློ་ཅིག་འདུག་བ། ཁོ་ཚོར་བ་ཅིག་འདུག་བ། ཁོ་ཨ་ནི་ཤིང་སྡོང་དང་མི་འདྲ་བ་ང་ཚོ་ལ་དམིགས་བསལ་གྱི་ཡ་ཨ་ནི་ཅིག་ནང་ལ་ཚོར་བ་ཅིག་འདུག་བ། འོ་དེ་ལ་ཤེས་པ་ལབ་དགོས་རེད། ཤེས་པ་ཟེར་ཡ་དེ། ཤེས་པ་ཟེར་ཡ་དེ་ཨ་ནི་ནང་གི་བསམ་བློ་ལ་ལབ་དགོས་རེད་བ། ཨ་ནི་ཁོ་གྲོད་ཁོག་ལྟོགས་ཡོང་དུས་རེད་བ། ཨ་ནི་ཁོ་ཁ་ལག་ཟ་འདོད་ཀྱི་ཁོ་ཤེས་པ་སླེབས་ཡོང་གི་ཡོད་རེད་བ། ཨ་ནི་ཚ་བ་ཞེ་པོ་ཅིག་ཕོག་ཡོང་དུས་ཁ་སྐོམ་ནས་ཡང་ཨ་ནི་ཆུ་འཐུང་འདོད་ཀྱི་བསམ་བློ་དེ་སླེབས་ཡོང་གི་འདུག་ད་ཨ་ནི་འགྲོ་འདོད་ཀྱི་བསམ་བློ། བསྡད་འདོད་ཀྱི་བསམ་བློ། ད་བསམ་བློ་འདྲ་མི་འདྲ་ཡོད་རེད་བ། འོ་དེ་ཡིན་དུས་ད་ཨ་ནི་ནང་གི་ཨ་ནི་བསམ་བློ་དེ་ལ་ཤེས་པ་ལབ་ཀྱི་ཡོད་རེད། ཨ་ནི་གསལ་ཞིང་རིག་པ་ཤེས་པའི་མཚན་ཉིད་བྱས། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ཟེར་བ་དེ་ད་ཤེས་པ་ལ་ཁྱད་ཆོས་གཉིས་ཚང་དགོས་ཀྱི་རེད་ལབ་ཀྱི་རེད། ཤེས་པ་ལ་ཁྱད་ཆོས་གཉིས་ཚང་དགོས་ཀྱི་རེད། ཁྱད་ཆོས་གཉིས་དེ་ག་རེ་ལབ་ཡོང་དུས་གསལ་ཞིང་རིག་པ། ཨ་ནི་གསལ་བ་ལ་དེ་ཁོ་རང་གི་ངོ་བོ་རེད་བ། ཁོ་ཨ་ནི་གཟུགས་ཅན་མ་ཡིན་པའི་ཨ་ནི་གསལ་བ་ཡིན་དུས་ལ། ཁོ་རང་གི་ངོ་བོ་གསལ་བ་ཡིན་དུས་ལ་ཨ་ནི་ག་རེ། གསལ་ཞིང་ལབ་དེ། ད་ཁོ་གི་ཡ་ཨ་ནི་བྱེད་ལས་ག་རེ་ལབ་ཡོང་དུས་ཡུལ་རིག་པའི་བྱེད་ལས་རེད་བ། རང་གི་ངོ་བོ་གསལ་བ་ཡིན་པ་དང་ཨ་ནི་ཡུལ་རིག་པའི་ཨ་ནི་བྱེད་ལས་དང་ལྡན་པ་གཅིག་ལ་ཨ་ནི་ག་རེ། གསལ་ཞིང་རིག་པ་ལབ་དགོས་རེད། འོ་དེ་ཡིན་དུས་ཨ་ནི་གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ལབ་ཀྱི་འདུག་བ། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ཟེར་ཡོང་དུས་ཤེས་པ་ཟེར་བ་དེ་ལ་ཁྱད་ཆོས་གཉིས་ཚང་དགོས་ཀྱི་རེད། ཨ་ནི་རང་གི་ངོ་བོ་གསལ་བ་ཡིན་དགོས་ཀྱི་རེད། རང་གི་ངོ་བོ་གསལ་བ་ལབ་བསྡད་པ་དེ་རེད་བ། ཨ་ནི་གཟུགས་ཅན་ལས་འདས་པའི་མྱོང་ཙམ་གཅིག་ལ་གསལ་བ་ལབ་ཀྱི་ཡོད་རེད། ཨ་ནི་གཟུགས་ཅན་གྱི་རང་བཞིན་ལས་མར་འདས་ནས་རེད་བ། གཟུགས་ཅན་གྱི་རང་བཞིན་ལས་འདས་ནས་ཨ་ནི་ཉམས་སུ་མྱོང་བ་ཙམ་གྱི་ངོ་བོ་ཡིན་དུས་ལ་གསལ་བ། ད་རིག་པ་ཟེར་བ་དེ་ཁོ་ཨ་ནི་སྣང་བའི་དོན་རེད་བ། ཡུལ་སྣང་བའི་དོན་རེད། འོ་དེ་རེད། ཨ་ནི་གསལ་ཞིང་རིག་པ་ཤེས་པའི་མཚན་ཉིད། ད་དབྱེ་ན། ད་ཤེས་པ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ཟེར་ན། མིག་གི་ཤེས་པ་སོགས་དྲུག་བྱས། ད་དྲུག་དེ་ག་རེ་ཟེར་ན། མིག་གི་ཤེས་པ། རྣ་ཡི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། ཡིད་ཀྱི་ཤེས་པ་ཟེར་ནས་རེད་བ། འོ་ད་མིག་གི་ཤེས་པ་སོགས་དྲུག་བྱས། འོ་ད་འདི་བྱས། ད་ལྡན་མིན་འདུ་བྱེད་ཟེར་ག་འདྲ་ཅིག་ལ་ལབ་དགོས་རེད་ལབ་ཟེར་ན། གཟུགས་ཤེས་གང་ཡང་མ་ཡིན་པའི་འདུ་ཤེས་སུ་དམིགས་པ་གཅིག་ལ་ལྡན་མིན་འདུ་བྱེད་ལབ་དགོས་རེད། རེད་བ། ལྡན་མིན་འདུ་བྱེད་ལབ་འོང་དུས། ཨ་ནི་མཚུངས་ལྡན་མིན་པའི་ཨ་ནི་འདུ་བྱེད་ཀྱི་ཕུང་པོ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ལ་ལྡན་མིན་འདུ་བྱེད་ལབ་དགོས་རེད། ལྡན་མིན་ལབ་དེ་ཡ་དེ་རེད་བ། མཚུངས་ལྡན་མིན་པ། མཚུངས་ལྡན་མིན་པ། མཚུངས་ལྡན་ཟེར་འོང་དུས་ཨ་ནི་ག་ལབ་དགོས་རེད་ཟེར་ན། སེམས་དང་སེམས་བྱུང་ནི། སེམས་དང་སེམས་བྱུང་ལ་མཚུངས་ལྡན་ལབ་དགོས་རེད་བ། ཨ་ནི་སེམས་དང་སེམས་བྱུང་གཉིས་མཚུངས་ལྡན་རྣམ་པ་ལྔ་ཚང་རེད་བ། སེམས་དང་སེམས་བྱུང་གཉིས་མཚུངས་ལྡན་རྣམ་པ་ལྔ་ཚང་རེད། ད་བྱས་ཙང་ཨ་ནི། ལྡན་མིན་ལབ་བསྡད་པ་དེ་རེད་བ། མཚུངས་ལྡན་མིན་པ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ལ་ལྡན་མིན་འདུ་བྱེད་ལབ་དགོས་རེད། ཚིག་བསྡུ་ཡ་རེད། ཚིག་བསྡུ་ཡ་རེད། ལྡན་མིན་འདུ་བྱེད་ཟེར་འོང་དུས་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ལ་ལྡན་མིན་འདུ་བྱེད་ལབ་དགོས་རེད། ང་ཚོའི་ཨ་ནི་ཕུང་པོ་ག་ཚོད་ཡོད་རེད། ལྔ། ཕུང་པོ་ལྔ་ཡོད་རེད་བ། ཕུང་པོ་ལྔ་དེ་ག་རེ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ནས་ཕུང་པོ་ལྔ་འདུག་བ། ཕུང་པོ་ལྔ་ནང་ནས་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་འདུག་བ། འདུ་བྱེད་ཀྱི་ཕུང་པོ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ལ་ལྡན་མིན་འདུ་བྱེད་ལབ་དགོས་རེད། ལྡན་མིན་འདུ་བྱེད་ལབ་ཀྱི་འདུག་བ། ལྡན་མིན་ཟེར་འོང་དུས་ག་རེ། མཚུངས་ལྡན་མིན་པ། འདུ་བྱེད་ཟེར་འོང་དུས་འདུ་བྱེད་ཀྱི་ཕུང་པོ་བྱས། ད་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་དང་ལྡན་མིན་འདུ་བྱེད་ཀྱི་དོན་གཅིག་རེད། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་དང་ལྡན་མིན་འདུ་བྱེད་ཀྱི་དོན་གཅིག་རེད་བ། འོ་དེ་ཡིན་དུས་ད་དེ་ལ་རྟགས་གསལ་བཏང་ཡོད་རེད་ད། གཟུགས་ཤེས་གང་ཡང་མེད་པའི་འདུ་ཤེས་སུ་དམིགས་པ་དེ་ཆོས་ཅན། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཡིན་པར་ཐལ། ཨ་ནི་ལྡན་མིན་འདུ་བྱེད་ཡིན་ན་གཟུགས་ཤེས་གང་ཡང་མེད་པའི་འདུ་ཤེས་སུ་དམིགས་པ་ཡིན་པས་ཁྱབ་ཐལ་ལབ་ཀྱི་རེད་བ། ཁྱབ་རེད་བས། ཁྱབ་ན་ཡང་རང་རིག་མངོན་སུམ་ཆོས་ཅན་ལབ། ང་ཚོ་མངོན་སུམ་ལ་དབྱེ་བ་བཞི་ཡོད་ཨ། དབང་མངོན། ཡིད་མངོན། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་བཞི་ཡོད་ཨ། བཞི་ནང་ནས་རང་རིག་མངོན་སུམ་ཆོས་ཅན་ལབ་དགོས། རང་རིག་མངོན་སུམ་ལབ་བསྡད་པ་དེ་སེམས་དང་སེམས་བྱུང་གང་ཡང་མ་རེད། རེད་བ། སེམས་དང་སེམས་བྱུང་གང་ཡང་མ་རེད། རང་རིག་མངོན་སུམ་གྱི་ཆ་ཤས་ལ་སེམས་ཡོད་མ་རེད། སེམས་བྱུང་ཡོད་མ་རེད། འོ་དེ་ཡིན་དུས་རང་རིག་མངོན་སུམ་ཆོས་ཅན། གཟུགས་ཤེས་གང་ཡང་མིན་པའི་འདུ་ཤེས་སུ་དམིགས་པ་ཡིན་པར་ཐལ་ལབ་ན། ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པའི་ཕྱིར། ལྡན་མིན་འདུ་བྱེད་ཡིན་པར་ཐལ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར། ཡ་རྟགས་ག་རེ་མ་གྲུབ། མཚུངས་ལྡན་མིན་པ་རེད་བ། མཚུངས་ལྡན་མིན་པ་ཡིན་པར་ཐལ། སེམས་སེམས་བྱུང་གང་རུང་མ་ཡིན་པའི་ཕྱིར་ལབ་དགོས་རེད་བ། མཚུངས་ལྡན་མིན་པ་ཟེར་བ་དེ་སེམས་དང་སེམས་བྱུང་གང་ཡང་མ་ཡིན་པ་ལ་མཚུངས་ལྡན་མིན་པ་ལབ་དགོས་རེད། ཨ་ནི་ཕུང་པོ་བཞི་ནང་ནས་ཕུང་པོ་ལྔ་ནང་ནས་འདུ་བྱེད་ཀྱི་ཕུང་པོ་རེད་བ་ཁོ། གཟུགས་ཀྱི་ཕུང་པོ་མ་རེད་བ། རང་རིག་མངོན་སུམ་དེ་གཟུགས་ཀྱི་ཕུང་པོ་མ་རེད་བ། ཚོར་བའི་ཕུང་པོ་མ་རེད་བ། འདུ་ཤེས་ཀྱི་ཕུང་པོ་མ་རེད་བ། རྣམ་པར་ཤེས་པའི་ཕུང་པོ་མ་རེད་བ། ཕུང་པོ་བཞི་ལས་གཞན་པའི་ཕུང་པོ་དེ་ལ་འདུ་བྱེད་ཀྱི་ཕུང་པོ་ལབ་ཀྱི་རེད་ད། ཕུང་པོ་ནི་འདུ་བྱེད་ཕུང་པོ་བཞི་ལས་གཞན་ཟེར་ཡ་རྩ་བ་དེ། འདུ་བྱེད་ཕུང་པོ་བཞི་ལས་གཞན། དེ་བློ་ཟིན་ན་ཡག་པོ་ཡོད་རེད། འདུ་བྱེད་ཕུང་པོ་བཞི་ལས་གཞན་ཟེར་བ་དེ། ཕུང་པོ་ལྔ་བརྩི་འོང་དུས་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་འདུག་ཨ། འདུ་བྱེད་ཀྱི་ཕུང་པོ་ཟེར་ཡ་དེ། ཕུང་པོ་གཞན་བཞི་གང་ཡང་མ་ཡིན་གྱི་ཕུང་པོ་གཅིག་ལ་འདུ་བྱེད་ཀྱི་ཕུང་པོ་ལབ་དགོས་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཞི་མ་ཡིན་མཁན་གྱི་ཕུང་པོ། བཞི་པོ་གང་ཡང་མ་ཡིན་གྱི་ཕུང་པོ་གཅིག་ལ་ག་རེ། འདུ་བྱེད་ཀྱི་ཕུང་པོ་ལབ་དགོས་རེད། འདུ་བྱེད་ཕུང་པོ་བཞི་ལས་གཞན། འོ་དེ་ཡིན་དུས་ད་རང་རིག་མངོན་སུམ་ཆོས་ཅན། གཟུགས་ཤེས་གང་ཡང་མིན་པའི་འདུ་ཤེས་སུ་དམིགས་པ་ཡིན་པར་ཐལ། ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པའི་ཕྱིར་ལ། ལྡན་མིན་འདུ་བྱེད་ཡིན་པར་ཐལ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར། ཁྱབ་ཐལ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་དང་ལྡན་མིན་འདུ་བྱེད་གཉིས་དོན་གཅིག་ཡིན་པའི་ཕྱིར། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་དང་ལྡན་མིན་འདུ་བྱེད་གཉིས་དོན་གཅིག་ཡིན་པར་ཐལ། ལྡན་མིན་ལ་བདེ་བ་དེ་མཚུངས་ལྡན་མིན་པ་ལ་གོ་དགོས་རེད་བ། མཚུངས་ལྡན་མིན་པ་ལ། འདུ་བྱེད་ཟེར་བདེ་བ་དེ་ཕུང་པོ་བཞི་ཡི་ནང་ནས་ཕུང་པོ་ལྔ་ཡི་ནང་ནས་འདུ་བྱེད་ཀྱི་ཕུང་པོ་དེ་ལ་ལབ་དགོས་རེད། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཟེར་ཡ་དེ་ཚིག་བསྡུས་པ་ཡིན་ན་ལྡན་མིན་འདུ་བྱེད་ལབ་དགོས་རེད། ཁོ་གཉིས་ཡ་ཨ་ནི་ཚིག་བརྗོད་དུས་མ་གཏོགས་རེད་བ། ཡ་དོན་གཅིག་པ་ཡིན་པའི་ཕྱིར་ཡ། ཚིག་བརྗོད་དུས་མ་གཏོགས་རེད་བ། ཨ་ནི་དོན་གཅིག་ཡིན་པའི་ཕྱིར། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར། རང་རིག་མངོན་སུམ་དེ། རང་རིག་མངོན་སུམ་གྱི་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་མ་ཡིན་པར་ཐལ། ག་རེ་མ་ཡིན། མཚུངས་ལྡན་མིན་པ་མ་རེད་པས། མཚུངས་ལྡན་ཡིན་པར་ཐལ། རང་རིག་མངོན་སུམ་གྱི་མཚུངས་ལྡན་ཡིན་པར་ཐལ། སེམས་དང་སེམས་བྱུང་གང་རུང་ཡིན་པར་ཐལ། ག་རེ་ཡིན། སེམས་ཡིན། འོ་ཡ། ཨ་ནི་རང་རིག་མངོན་སུམ་གྱི་སེམས་ཡིན་པར་ཐལ། སེམས་ཡིན་ན་ད་ཨ་ནི་སེམས་དྲུག་ནང་ནས་ག་རེ། ཨ་ནི་ཡིད་ཀྱི་རྣམ་ཤེས་རེད་པས། སེམས་དང་ཡིད་དང་རྣམ་ཤེས་སུ་དོན་གཅིག་རེད་པ། སེམས་དང་ཡིད་དང་རྣམ་ཤེས་སུ་དོན་གཅིག་རེད་པ། ད་སེམས་ལ་དྲུག་ཡོད་རེད། ཨ་ནི་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣ་ཡི་རྣམ་ཤེས། ལྕེ་ཡི་རྣམ་ཤེས། ལུས་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་དྲུག་ཡོད་རེད་པ། ཡ་རང་རིག་མངོན་སུམ་དེ། ཡ་ཨ་ནི་དེ་དྲུག་གང་རུང་ག་རེ་ཡིན། སེམས་ཡིན་པ་ཡིན་ན་ཡ། རེད་པ། ཁྱེད་ལ་གཙོ་སེམས་ཡིན་པ་ན་གཙོ་སེམས་དྲུག་པོ་གང་རུང་ག་རེ་ཡིན། ཡིད་ཀྱི་རྣམ་ཤེས་ཡིན་པར་ཐལ། ཨ་ནི་རང་རིག་མངོན་སུམ་ཆོས་ཅན། ཡིད་ཀྱི་རྣམ་ཤེས་ཡིན་པར་ཐལ། འོ་ཡ། རང་རིག་མངོན་སུམ་དེ་ཡིད་ཀྱི་རྣམ་ཤེས་ཡིན་པ་ཡིན་ན་རེད་པ། ཨ་ནི་ཁྱོད་རང་གི་རྒྱུད་ལ་རེད་པ། ཨ་ནི་མཚན་གཞི་ཡིད་ཀྱི་རྣམ་ཤེས་ཅིག་ཡོད་རེད་པ། ཁྱོད་རང་གི་རྒྱུད་ལ་མཚན་གཞི་ཡིད་ཀྱི་རྣམ་ཤེས་ཡོད་པ་ཡིན་དུས་དེ་མྱོང་བྱེད་ཀྱི་རང་རིག་དེ་ཡང་ཡིད་ཀྱི་རྣམ་ཤེས་ཡིན་པར་ཐལ། ཨ་ནི་ཁྱོད་རང་གི་རྒྱུད་ལ་མཚན་གཞི་ཡིད་ཀྱི་རྣམ་ཤེས་ཅིག་ཡོད་རེད་པ། མཚན་གཞི་ཡིད་ཀྱི་རྣམ་ཤེས་མྱོང་བྱེད་ཀྱི་རང་རིག་ཅིག་ཡོད་མ་རེད། ཤེས་པ་ཡིན་ན་རང་མྱོང་བྱེད་རང་རིག་ཡོད་པས་ཁྱབ་ལབ་དགོས་རེད་པ། ཤེས་པ་ཡིན་ན་རང་མྱོང་བྱེད་རང་རིག་ཡོད་པས་ཁྱབ་རེད་པ། མདོ་ཡི་དམ་བཅའ་བ་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་ཤེས་ཆོས་ཅན། ཁྱོད་མྱོང་བྱེད་ཀྱི་རང་རིག་དེ་ཡང་ཡིད་ཀྱི་རྣམ་ཤེས་ཡིན་པར་ཐལ། ཨ་ནི་ཡིན་པ་ཡིན་ན་ཨ་ནི་ཁོ་གང་ཟག་གཅིག་གི་རྒྱུད་ལ་ཡིད་ཀྱི་རྣམ་ཤེས་གཉིས་ཡོད་པར་ཐལ། ཡོད་པ་ཡིན་པར་ཐལ། ཨ་ནི་གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་གཅིག་བྱས། དེ་མྱོང་བྱེད་ཀྱི་རང་རིག་དེ་ཡང་ཡིད་ཀྱི་རྣམ་ཤེས་ཆགས་སོང་བ། ཁྱབ་པ་མ་གྱུར་ཟེར། བྱས་ཙང་ཨ་ནི་གང་ཟག་གཅིག་གི་རྒྱུད་ལ་ཡིད་ཀྱི་རྣམ་ཤེས་གཉིས་ཡོད་པར་ཐལ། ཡོད་པར་ཐལ། ཨ་ནི་གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་གཅིག་བྱས། ཨ་ནི་དེ་མྱོང་བྱེད་ཀྱི་རང་རིག་དེ་ཡང་ཡིད་ཀྱི་རྣམ་ཤེས་ཆགས་སོང་བ། ད་ཡིད་ཀྱི་རྣམ་ཤེས་གཉིས་ཆགས་ཡོང་གི་ཡོད་རེད། རེད་པ། ཨ་ནི་གང་ཟག་གཅིག་གི་རྒྱུད་ལ་ཡིད་ཀྱི་རྣམ་པར་ཤེས་པ་གཅིག་མ་གཏོགས་ཡོད་མ་རེད་པ། ཡིད་ཀྱི་རྣམ་པར་ཤེས་པ་ནི་རྒྱུ་རེ་རེ་བའོ་ལབ་ད། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུ་རེ་རེ་བའོ། མདོ་ལས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡིན་པའི་ཕྱིར། ཨ་ནི་ཡིན་པ་དང་དེ་ཉིད་ཀྱིས་མཛད་པའི་ཨ་ནི་མདོ་རང་ལས་ཟེར་བ། ཨ་ནི་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུ་རེ་རེ་བའོ། ཨ་ནི་གང་ཟག་གཅིག་གི་རྒྱུད་ལ་ཡིད་ཀྱི་རྣམ་ཤེས་རེ་རེ་མ་གཏོགས་རེད་བ། གཉིས་དེ་འདྲ་ཡོང་གི་མ་རེད་ཟེར་བ། རེད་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 རེད། ད་ཁྱེད་རང་གིས་དེ་ལབ་དགོས་རེད་བ། རང་རིག་མངོན་སུམ་ཆོས་ཅན་སེམས་ཡིན་པར་ཐལ་རེད་བ། ཨ་ནི་མྱོང་བྱ་ཡིན་པའི་ཕྱིར་ལབ་འདི་རེད་བས། རང་རིག་གི་མྱོང་བྱ། མྱོང་བྱ་ཉིད་ཀྱི་སེམས་ཡིན་ནོ་ཟེར་ད། རང་རིག་གི་མྱོང་བྱ་ཡིན་པའི་ཕྱིར་ན་སེམས་ཡིན་ལབ་རེད་བ། རང་རིག་ཁོ་རང་མྱོང་བྱེད་རེད་བ། ད་ལྟ་དེ་ཁྱེད་རང་ལུང་དྲངས་བསྡད་དེ་ག་རེ། མྱོང་བྱ་ཉིད་ཀྱི་སེམས་ཡིན་ནོ་ལབ་རེད་བ། ད་ལྟ་རང་རིག་དེ་མྱོང་བྱེད་རེད། ཨ་ནི་རང་རིག་གི་མྱོང་བྱ་དེ་ལ་སེམས་ཡིན་དགོས་ཀྱི་རེད་ལབ་དེ་རེད་བ། ད་ལྟ་དེ་གི། ད་དེ་རང་རིག་གི་མྱོང་བྱ་ནི་སེམས་ཡིན་པའི་ཁྱབ་པ་དེ་ཡོད་མ་རེད་རོ། དཔེར་ན་ཨ་ནི། ཚོར་བ་ཆོས་ཅན་ལབ་སོང་ན་ཡ། ཨ་ནི་ཚོར་བ་ཆོས་ཅན་སེམས་ཡིན་པར་ཐལ། ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་ཡོད་རེད་བ། ཡ་ཚོར་བ་ཆོས་ཅན་སེམས་ཡིན་པར་ཐལ། སེམས་མ་ཡིན་པར་ཐལ། སེམས་བྱུང་ཡིན་པའི་ཕྱིར། སེམས་དང་སེམས་བྱུང་འགལ་བ་རེད་ད། རྒྱལ་པོ་དང་བློན་པོ་གཉིས་འགལ་བ་རེད་བ། སེམས་དེ་རྒྱལ་པོ་ལྟ་བུ་རེད། སེམས་བྱུང་དེ་ནི་ག་རེ་བློན་པོ་ལྟ་བུ་རེད། ང་ཚོ་དཔེ་རྒྱག་གི་ཡོད་རེད་བ། ཨ་ནི་ལས་ཀ་ལས་མཁན་གང་ག་སུ་རེད། སེམས་བྱུང་རེད། ལས་ཀ་ལས་མཁན་གང་ག་སེམས་བྱུང་རེད། ལས་ཀ་སྐྱེལ་མཁན་དེ་སུ་རེད། སེམས་རེད། སེམས་ཀྱིས་ཨ་ནི་སེམས་བྱུང་ལ་ལས་ཀ་སྤྲད་ཀྱི་ཡོད་རེད། རེད་བ། སེམས་བྱུང་ལ་འཁོར་ལབ་གི་འདུག་འཁོར་ལབ་གི་འདུག་སེམས་ལ་ཨ་ནི་གཙོ་སེམས་ལབ་གི་འདུག་སེམས་ཡིན་ན་གཙོ་སེམས་ཡིན་པའི་ཁྱབ། སེམས་ཡིན་ན་གཙོ་སེམས་ཡིན་པའི་ཁྱབ་ལབ་གི་རེད་བ། དེ་ཡིན་དུས་སེམས་དེ་རྒྱལ་པོ་ལྟ་བུ་རེད། ཨ་ནི་སེམས་བྱུང་དེ་བློན་པོ་ལྟ་བུ་རེད་ལབ་གི་རེད་བ། གཙོ་བོ་སེམས་ཀྱིས་ཨ་ནི་ཁོ་རང་གི་འཁོར་གྱི་སེམས་བྱུང་དེ་ཚོ་ལ་ལས་ཀ་སྤྲད་ཀྱི་ཡོད་རེད། ལས་ཀ། ཨ་ནི་ཚོར་བ་མྱོང་མཁན་གཅིག་ཡུལ་ལ་འཇུག་མཁན་གཅིག་ཚོར་བ་མྱོང་མཁན་གཅིག་ཡུལ་ལ་འཇུག་མཁན་གཅིག་ཨ་ནི་ཡང་ཨ་ནི་དོན་དང་དོན་མ་ཡིན་པ་ཨ་ནི་རྣམ་པ་འབྱེད་མཁན་གཅིག་དེ་འདྲ་ཕར་དམིགས་བསལ་གྱི་ཨ་ནི་སེམས་བྱུང་རེ་རེ་ལས་ཀ་རེ་རེ་ཕར་སྤྲད་ནས་རེད་བ། ཨ་ནི་ཁོ་རང་ཡ་གི་ལ་ཨ་ནི་རྒྱལ་པོ་ནང་བཞིན་བསྡད་ཀྱི་ཡོད་རེད། གཙོ་སེམས་དེ་རྒྱལ་པོ་ནང་བཞིན་བྱས། ཁོ་རང་འཁོར་གྱི་སེམས་བྱུང་དེ་ཚོ་ལས་ཀ་ལས་མཁན་རེད་ད། ལས་ཀ་ལས་མཁན། འོ་དེ་ཡིན་ཏེ་སེམས་དང་སེམས་བྱུང་འགལ་ཡིན་པའི་ཕྱིར་ཡ། ཨ་ནི་ཚོར་བ་ཆོས་ཅན་སེམས་ཡིན་པར་ཐལ། ཡིན་པར་ཐལ། རང་རིག་གི་མྱོང་བྱ་ཡིན་པའི་ཕྱིར། རང་རིག་གི་མྱོང་བྱ་ཡིན་པའི་ཕྱིར་ལབ་ཚོར་བ་དེ། ཚོར་བ་ཆོས་རང་རིག་གི་མྱོང་བྱ་མ་ཡིན་པར་ཐལ། ཡིན་པ་དེ་ཤེས་པ་ཡིན་པའི་ཕྱིར། ཤེས་པ་ཡིན་ན་རང་མྱོང་བྱེད་རང་རིག་གི་མྱོང་བྱ་ཡིན་པས་ཁྱབ་པ་ཡ། ཤེས་པ་ཡིན་ན་ཨ་ནི་རང་མྱོང་བྱེད་རང་རིག་གི་མྱོང་བྱ་ཡིན་པས་ཁྱབ་ལབ་གི་རེད། ད་རང་རིག་གི་མྱོང་བྱ་ནི་སེམས་ཡིན་པས་ཁྱབ་ལབ་བསྡད་ཀྱི་འདུག་བ། མྱོང་བྱ་ཉིད་ཀྱི་སེམས་ཡིན་ནོ་ཞེས་པའི་སེམས་ལབ་བསྡད་པ་དེ་ད་ལྟ་ང་ཚོས་སེམས་དང་སེམས་བྱུང་གཉིས་ཀྱི་སེམས་དེ་ལ་གོ་རྒྱུ་མ་རེད་ལབ་གི་རེད་བ། དེ་མྱོང་བྱ་ཉིད་ཀྱི་སེམས་ཡིན་ནོ་ཞེས་པའི་སེམས་དེ་ཤེས་པ་རང་ལ་གོ་གི་རེད་ལབ་གི་རེད། ཤེས་པ་རང་ལ། དེ་རེད་ད། མྱོང་བྱ་ཉིད་ཀྱི་སེམས་ཡིན་ནོ་ལ་སྦྱོར་བ་རྩ་བ་སྦྱོར་བ། མྱོང་བྱ་ཉིད་ཀྱི་སེམས་ཡིན་ནོ་ཞེས་པའི་སེམས་ལབ་བསྡད་པ་དེ་སེམས་ཀྱི་སེམས་བྱུང་གཉིས་སུ་སྐྱེ་སེམས་དེ་ལ་གོ་རྒྱུ་མ་རེད། རང་རིག་གི་མྱོང་བྱ་ཡིན་ན་ཤེས་པ་ཡིན་དགོས་རེད་ཞེས་པའི་དོན་ཡིན་ལབ་གི་རེད། འོ་དེ་རེད། ད་ལྟ་ཁོ་ལུང་དྲངས་དེ་རྣམ་འགྲེལ་ལེའུ་3པ་གི་ཚིག་རེད་བ། མྱོང་བྱ་ཉིད་ཀྱི་སེམས་ཡིན་ནོ། དེ་ཕྱིར་དེ་ནི་ནང་ཉིད་དང་། མྱོང་བྱ་ཉིད་ཀྱི་སེམས་ཡིན་ནོ་ཟེར་ནས་ལེའུ་3པ་གི་ཚིག་ཅིག་ཡོད་རེད། རང་རིག་གི་མྱོང་བྱ་ནི་སེམས་ཡིན་པས་ཁྱབ་ལབ་བསྡད་པ་དེ་སེམས་ལབ་བསྡད་པ་དེ་ཨ་ནི་ག་རེ། སེམས་དང་སེམས་བྱུང་གཉིས་སུ་སྐྱེ་བའི་སེམས་དེ་ལ་གོ་རྒྱུ་མ་རེད། ཤེས་པ་རང་ལ་གོ་ཡ་རེད་ལབ་གི་རེད། རང་རིག་གི་མྱོང་བྱ་ནི་ཤེས་པ་ཡིན་པས་ཁྱབ་ལབ་དགོས་ཡོད་རེད། འོ་དེ་རེད། ད་ང་ཚོ་རང་རིག་མངོན་སུམ་ཁོ་རང་ཨ་ནི་སེམས་དང་སེམས་བྱུང་གང་ཡང་མ་ཡིན་ལབ་གི་རེད་ད། གང་ཡང་མ་ཡིན་ལབ་གི་རེད། རང་རིག་མངོན་སུམ་དེ་སེམས་དང་སེམས་བྱུང་གང་ཡང་མ་ཡིན་ལབ་གི་རེད། ཤེས་པ་ཡིན་ན་སེམས་དང་སེམས་བྱུང་གང་རུང་ཡིན་པས་མ་ཁྱབ་ག་རེ་རྒྱག་ཟེར་རང་རིག་མངོན་སུམ་ཆོས་ཅན་ལབ་གི་རེད་བ། ཨ་ནི་ཤེས་པ་ཡིན་ན་སེམས་དང་སེམས་བྱུང་གང་རུང་ཡིན་པས་མ་ཁྱབ། ཨ་ནི་རང་རིག་མངོན་སུམ་ཆོས་ཅན་ཟེར་ཡ། འོ་ད་འདི་འདྲའི་ཅིག་ལ་ལུང་ཅིག་ཡོད་རེད། འོ་དེ་འདུལ་བ་པཎ་ཆེན་གྱིས་ རྣམ་འགྲེལ་དགོངས་པ་རབ་གསལ་ཨ་ནི་རེད་བ། མངོན་སུམ་ལེའུ་རེད་ཤག་སྨད་ཆ། ཤོག་གྲངས་154ནས་འདུག་154ནས། རང་གི་ལུགས་ནི། རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་མཚུངས་པར་ལྡན་པ་སེམས་ཀྱི་མཚན་ཉིད། རང་འཁོར་དུ་ལྡན་པའི་སེམས་དང་མཚུངས་པར་ལྡན་པ་སེམས་བྱུང་གི་མཚན་ཉིད། དེ་ལྟར་སྣང་བ་མཚན་ཉིད་དེ་དག་སོ་སོར་ཚད་མས་ངེས་ནས་མཚོན་བྱ་ཉིད་ཚད་མས་མ་ངེས་པའི་གང་ཟག་ཡོད་མི་དགོས་པ་དང་། ཤེས་པ་གང་ཡིན། ཤེས་པ་གང་ཡིན་དེ་གཉིས་གང་རུང་ཡིན་པའི་ངེས་པ་མེད་ཚུལ་ཤེས་པར་བྱའོ། ཡ། ཤེས་པ་ཡིན་ན་དེ་གཉིས་གང་རུང་ཡིན་པས་ཁྱབ་པ་ཡོད་མ་རེད། ག་རེ་བྱ། རང་རིག་མངོན་སུམ་ཆོས་ཅན་ལབ། རང་རིག་མངོན་སུམ་དེ་ཤེས་པ་རེད། སེམས་སེམས་བྱུང་གང་ཡང་མ་རེད། ཨ་ནི་སེམས་སེམས་བྱུང་གང་རུང་ཡིན་པའི་ངེས་པ་མེད་ཚུལ་ཤེས་པར་བྱའོ་ཟེར་གཅིག་འདུག་བ། འོ་གཅིག་འདུག་བ། དེ་གཅིག་བྱས། ཨ་ནི་ད་ལྟ་ཨ་ནི་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན་རེད་བ། སྐྱོན་ག་རེ་ཡོད་རེད། རང་རིག་མངོན་སུམ་དེ་སེམས་བཞག་པ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན་རེད་བ། ཨ་ནི་གང་ཟག་གཅིག་གི་རྒྱུད་ལ་ཡིད་ཀྱི་རྣམ་ཤེས་གཉིས་ཡོད་པར་ཐལ་འགྲོ་གི་རེད་ལབ་རེད་ད། རང་རིག་མངོན་སུམ་དེ་སེམས་བཞག་པ་ཡིན་ན། གང་ཟག་གཅིག་གི་རྒྱུད་ལ་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་རེད་བ། ཡིད་ཀྱི་རྣམ་ཤེས་གཉིས་ཡོད་པར་ཐལ་འགྲོ་གི་རེད། ང་ཚོའི་ཨ་ནི་པཎ་ཆེན་གྱི་མཐའ་དཔྱོད་ནང་ལོགས་ལ་ཡོད་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་མྱོང་བྱེད་ཀྱི་རང་རིག་མངོན་སུམ་དེ་སེམས་མ་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་མྱོང་བྱེད་ཀྱི་རང་རིག་མངོན་སུམ་དེ་སེམས་ཡིན་པ་ཡིན་ན་རེད་བ། ཨ་ནི་སྟོང་ཉིད་ལ་མཉམ་པར་བཞག་པའི་གང་ཟག་དེའི་རྒྱུད་ཀྱི་སེམས་ཡིན་གྱི་རེད། སྟོང་ཉིད་ལ་མཉམ་པར་བཞག་པའི་གང་ཟག་དེའི་རྒྱུད་ཀྱི་སེམས་ཡིན་ན་སྟོང་ཉིད་རྟོགས་དགོས་ཀྱི་རེད། སྟོང་ཉིད་རྟོགས་དགོས་ཀྱི་རེད། ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་མྱོང་བྱེད་ཀྱི་རང་རིག་མངོན་སུམ་དེ་ཆོས་ཅན། སྟོང་ཉིད་རྟོགས་པར་ཐལ། སྟོང་ཉིད་རྟོགས་པར་ཐལ། སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་གང་ཟག་གི་རྒྱུད་ཀྱི་སེམས་ཡིན་པའི་ཕྱིར། སྟོང་ཉིད་ལ་མཉམ་པར་བཞག་པའི་གང་ཟག་གི་སེམས་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་ལབ་ཀྱི་རེད་བ། སྟོང་ཉིད་རྟོགས་པའི་བར་ཆད་མེད་ལམ་ཁོ་རང་མྱོང་བྱེད་ཀྱི་རང་རིག་དེ་གིས་སྟོང་ཉིད་རྟོགས་ཀྱི་རེད་བས། སྟོང་ཉིད་རྟོགས་ཀྱི་མ་རེད་བ། དེ་གིས་ག་རེ་རྟོགས་བསྡད་ཡོད་རེད། དེ་གིས་ཨ་ནི་སྟོང་ཉིད་རྟོགས་པའི་བར་ཆད་མེད་ལམ་ཁོ་རང་རྟོགས་བསྡད་ཡོད་རེད། རེད་བ། སྟོང་ཉིད་རྟོགས་པའི་བར་ཆད་མེད་ལམ་ཟེར་བསྡད་པ་དེ་ཁོ་སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་བློ་གཅིག་རེད་བ། དེ་གིས་སྟོང་ཉིད་རྟོགས་བསྡད་ཡོད་རེད་བ། ད་བློ་དེ་རང་རིག་དེ་གིས་རྟོགས་ཀྱི་ཡོད་རེད། བློ་དེ་རང་རིག་དེ་གིས་རྟོགས་ཀྱི་ཡོད་རེད། བློ་དེ་གིས་སྟོང་ཉིད་རྟོགས་ཀྱི་ཡོད་རེད། སྟོང་ཉིད་ལ་མཉམ་པར་བཞག་པའི་མཉམ་བཞག་གི་བློ་དེ་གིས་སྟོང་ཉིད་རྟོགས་ཀྱི་ཡོད་རེད་བ། ད་བློ་དེ་རང་རིག་གིས་རྟོགས་ཀྱི་ཡོད་རེད། རེད་བ། དེ་ང་ཚོ་དུས་སང་དུ་ཞེ་ཚ་བོ་གཏོང་དང་། རེད་བ། སོ་སོ་གི་ཨ་ནི་བུམ་པ་རྟོགས་པའི་བློ་གཅིག་སྐྱེ་འོང་རེད་བ། སོ་སོ་གི་རྒྱུད་ལ་བུམ་པ་རྟོགས་པའི་བློ་གཅིག་སྐྱེ་འོང་དུས། ཨ་ནི་བུམ་པ་རྟོགས་པའི་བློ་ཁོ་རང་གང་ཟག་དེ་གིས་རྟོགས་ཏེ་རྟོགས་ཀྱི་འདུག་བ། ད་ཨ་ནི་བུམ་པ་རྟོགས་པའི་བློ་གཅིག་ཡོད་པ། བུམ་པ་རྟོགས་པའི་བསམ་བློ་གཅིག་ཁོ་རང་གི་རྒྱུད་ལ་ཡོད་པ་རྟོགས་མཁན་གྱི་བློ་བཞག་དགོས་ཀྱི་འདུག་བ། དེ་ལ་རང་རིག་ལབ་དེ་རེད་ཟེར། དེ་ལ་རང་རིག་ལབ་དེ་རེད། རང་བློ་རང་ལ་ལྐོག་ཏུ་གྱུར་པ་མེད་ལབ་ཀྱི་འདུག་བ། སོ་སོ་གི་བློ་དེ་སོ་སོ་གིས་རྟོགས་ཀྱི་རེད་བ། ད་སོ་སོ་གི་བློ་དེ་སོ་སོ་གིས་རྟོགས་པ་ཡིན་དུས། སོ་སོ་གི་བློ་དེ་སོ་སོ་གིས་རྟོགས་ཀྱི་ཡོད་ན། རྟོགས་མཁན་གྱི་བློ་དེ་མངོན་སུམ་རེད་ག་རྗེས་དཔག་རེད་ལབ་སོང་ན། མངོན་སུམ་རེད་ལབ་ཀྱི་རེད། ད་མངོན་སུམ་ནང་ནས་ག་རེ་ལབ་སོང་ན་རང་རིག་མངོན་སུམ་རེད། རེད་བ། འོ་དེ་རེད། ད་དེ་ཡིན་དུས་བྱས་ཙང་། ཨ་ནི། རང་རིག་མངོན་སུམ་དེ་སེམས་དང་སེམས་བྱུང་གང་ཡང་མ་ཡིན་ལབ་ཀྱི་རེད། རང་རིག་མངོན་སུམ་དེ་སེམས་དང་སེམས་བྱུང་གང་ཡང་མ་ཡིན་ཟེར་ནས་ད་ལུང་གསལ་པོ་ཞེ་པོ་ཅིག་ད་ཅིག་བསྟན་ཡོད་ན་རེད་བ། ད་ཁྱོད་ཚོ་ལ་ལུང་གིས་བསྟན་ཡོད་ན། ཏོག་ཙམ་ཡང་ཨ་ནི་ཆོས་ཅན་འདི་ཚོ་ཨ་ནི་མཐོ་པོ་ཆགས་འགྲོ་གི་འདུག་བ། ཁྱོད་ད་ལྟ་ཨ་ནི་ཁོ་བསྡུས་གྲྭ་རྩོད་གི་ཡོད་རེད་བ། ཆོས་ཅན་མཐོ་པོ་འདི་ཚོ་ཁོ་འདི་ན་ཡང་ཏོག་ཙམ་རེད་གི་མི་འདུག་བ། དེ་ཡིན་ན་ཡང་ད་ང་ཚོས་ཨ་ནི་ད་ལྟ་ཨ་ནི་ཁོ་ཤེས་པ་ག་ལ་མ་འཕྲོད་རོ། ཨ་ཡ། ཨ་ནི་དེ་འདུག་ད། ཤོག་གྲངས། པཎ་ཆེན་གྱི་ཨ་ནི་བཀའ་ལྔ་པའི་མཐའ་དཔྱོད། མཐའ་དཔྱོད་ལ་སྟོད་ཆ་སྨད་ཆ་གཉིས་ཡོད་རེད། སྨད་ཆ། ཤོག་གྲངས་143ནས། སྨད་ཆ་ཤོག་གྲངས་143ནས། ཁ་ཅིག་དེ་ཡི་རྣམ་ཤེས་ལ། རང་རིག་ཡོད་པར་འདོད་པ་མི་འཐད་དེ། ཁ་ཅིག་དེ་ཡི་རྣམ་ཤེས་ལ། རྣམ་ཤེས་ལ། རང་རིག་ཡོད་པར་འདོད་པ་མི་འཐད་དེ། རང་རིག་ཡིན་ན་རྣམ་ཤེས་མ་ཡིན་དགོས་པའི་ཕྱིར་ཟེར་ཡ། ཁ་ཅིག་དེ་ཡི་རྣམ་ཤེས་ལ་རང་རིག་ཡོད་པར་འདོད་པ་མི་འཐད་དེ། རང་རིག་ཡིན་ན་རྣམ་ཤེས་མ་ཡིན་དགོས་པའི་ཕྱིར་ཏེ། དེ་ཡིན་ན་སེམས་མ་ཡིན་དགོས་པའི་ཕྱིར་ཟེར་ཡ། ད་དེ་འོག་ཏུ་འགྲེལ་བཤད་ཡག་པོ་ཡོད་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་མྱོང་བྱེད་ཀྱི་རང་རིག་དེ་སེམས་མ་ཡིན་པའི་ཕྱིར་ཏེ། དེ་ཡིད་ཀྱི་རྣམ་ཤེས་མ་ཡིན་པའི་ཕྱིར་ཏེ། དེ་སྟོང་ཉིད་མ་རྟོགས་པའི་ཕྱིར་ཟེར་ཡ། ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་མྱོང་བྱེད་ཀྱི་རང་རིག་མངོན་སུམ་དེ་སེམས་ཡིན་པ་ཡིན་ན། སྟོང་ཉིད་རྟོགས་པ་ཐལ་འགྲོ་གི་རེད་ཟེར་ཁོ། ག་རེ་ལབ་འོང་དུས། སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་གང་ཟག་དེའི་རྒྱུད་ཀྱི་སེམས་རེད་བ། སྟོང་ཉིད་ལ་མཉམ་པར་བཞག་པའི་གང་ཟག་དེའི་རྒྱུད་ཀྱི་སེམས་ཡིན་ན་སྟོང་ཉིད་རྟོགས་དགོས་ཀྱི་རེད། ཨ་ནི། སྟོང་ཉིད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་མྱོང་བྱེད་ཀྱི་རང་རིག་དེ་སེམས་མ་ཡིན་ལབ་ཀྱི་རེད་མ་གཏོགས། དེ་སེམས་ཡིན་ལབ་པ་ཡིན་ན་སྟོང་ཉིད་ལ་མཉམ་པར་བཞག་པའི་གང་ཟག་གི་རྒྱུད་སེམས་ཆགས་འགྲོ་རེད། སྟོང་ཉིད་ལ་མཉམ་པར་བཞག་པའི་གང་ཟག་གི་རྒྱུད་སེམས་ལ་སྟོང་ཉིད་རྟོགས་དགོས་ཀྱི་རེད་ཟེར་གྱི་རེད། འོ་དེ་རེད་ད། དེ་གསལ་པོ་འདུག་ཨ། ཁ་ཅིག་དེས་རྣམ་ཤེས་ལ་རང་རིག་ཡོད་པར་འདོད་པ་མི་འཐད་དེ། རང་རིག་ཡིན་ན་རྣམ་ཤེས་མ་ཡིན་དགོས་པའི་ཕྱིར་ཏེ། དེ་ཡིན་ན་སེམས་མ་ཡིན་དགོས་པའི་ཕྱིར་ཟེར་ཡ། འོ་གསལ་པོ་འདུག་ཨ། འོ་དེ་བྱས། ད་བྱས་ཙང་རང་རིག་མངོན་སུམ་ཆོས་ཅན། སེམས་སེམས་བྱུང་གང་རུང་མ་ཡིན་པར་ཐལ། འོ་སེམས་སེམས་བྱུང་གང་རུང་མ་ཡིན། ཨ་ནི། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པར་ཐལ་ལབ་འགྲོ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པར་ཐལ། མཚུངས་ལྡན་མིན་པ་ནི་རེད་གསུང་ཨ། མཚུངས་ལྡན་མིན་པ་ཡིན་པ་དང་སེམས་སེམས་བྱུང་གང་ཡང་མ་ཡིན་པའི་ཕྱིར་ལབ་དགོས་རེད་བ། འདུ་བྱེད་ཀྱི་ཕུང་པོ་ལྔ་ནང་ནས་ག་རེ་ཡིན། འདུ་བྱེད་ཀྱི་ཕུང་པོ་རེད། འདུ་བྱེད་ཀྱི་ཕུང་པོ་རེད། རང་རིག་མངོན་སུམ་ཆོས་ཅན་འདུ་བྱེད་ཀྱི་ཕུང་པོ་ཡིན་པར་ཐལ། ཨ་ནི་ཕུང་པོ་བཞི་པོ་གང་ཡང་མ་ཡིན་པའི་ཕུང་པོ་ཡིན་པའི་ཕྱིར་ལབ། ཕུང་པོ་གཞན་བཞི་པོ་གང་ཡང་མ་ཡིན་པའི། ཕུང་པོ་གཞན་བཞི་ལས་ག་རེ། རང་རིག་མངོན་སུམ་གཟུགས་ཀྱི་ཕུང་པོ་མ་རེད་བ། ཚོར་བའི་ཕུང་པོ་མ་རེད་བ། འདུ་ཤེས་ཀྱི་ཕུང་པོ་མ་རེད་བ། རྣམ་པར་ཤེས་པའི་ཕུང་པོ་མ་རེད་བ། བྱས་ཙང་། ད་རང་རིག་མངོན་སུམ་ཆོས་ཅན། ཡ་ཨ་ནི། འདུ་བྱེད་ཀྱི་ཕུང་པོ་ཡིན་པར་ཐལ། འདུ་བྱེད་ཀྱི་ཕུང་པོ་ལས་རེད་བ། གཞན་བཞི་པོ་གང་ཡང་མ་ཡིན་པའི་ཕུང་པོ་ཡིན་པའི་ཕྱིར། འདུ་བྱེད་ཀྱི་ཕུང་པོ་ལས་གཞན་བཞི་ཡོད་བ། བཞི་གང་ཡང་མ་ཡིན་པའི། གཞན་བཞི་གང་ཡང་མ་ཡིན་པའི་འདུ་བྱེད་ཀྱི་ཕུང་པོ་ལས་གཞན་པའི། ཕུང་པོ་གཞན་བཞི་གང་ཡང་མ་ཡིན་པའི་ཕུང་པོ་ཡིན་པའི་ཕྱིར་ལ། ད་དེ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་པ་ཡིན་དུས་ནི་ག་རེ། འདུ་བྱེད་ཀྱི་ཕུང་པོ་རེད། ད་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཆགས་སོང་བ་ཡིན། ཨ་ནི་རང་རིག་མངོན་སུམ་ཆོས་ཅན་ལྡན་མིན་འདུ་བྱེད་ཡིན་པར་ཐལ། ཡིན་པ་དང་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར་ལ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པར་ཐལ། མཚུངས་ལྡན་མིན་པ་ཡིན་པར་ཐལ། སེམས་སེམས་བྱུང་གང་རུང་མ་ཡིན་པའི་ཕྱིར། ཨ་ནི་འདུ་བྱེད་ཀྱི་ཕུང་པོ་ཡིན་པར་ཐལ། ཨ་ནི་ཕུང་པོ་བཞི་ལས་གཞན་པའི་ཕུང་པོ་ཡིན་པའི་ཕྱིར། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་གང་ཡང་མ་ཡིན་པའི་ཕུང་པོ་ཡིན་པའི་ཕྱིར་ཡ། འོ་ཡ། ད་དེ་རྟགས་གསལ་བཏང་དགོས་ཀྱི་འདུག་ད། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ལ་ཞིབ་པོ་བཏང་ཡ་འདུག་ད་ང་ཚོ་གི་བསྡུས་གྲྭ་ནང་ལོགས་ལ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་དེ་ཁྱད་མཚར་ཆེན་པོ་བཞག་ཡོད་རེད། ཨ་ནི་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་ཟེར་དགོས་པ་ལ་སྦྱོར་བ། དངོས་གནས་དེ་བཞག་ཡོད་མ་རེད། ལྡན་མིན་འདུ་བྱེད་ཀྱི་མཚན་ཉིད། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཞོག་ལ་ཟེར་ན། གཟུགས་དང་མཚུངས་ལྡན་གང་ཡང་མ་ཡིན་པའི་འདུ་བྱེད་ཟེར་དགོས་པ་ལབ་ཀྱི་རེད། གཟུགས་དང་མཚུངས་ལྡན་གང་ཡང་མ་ཡིན་པའི་འདུ་བྱེད་ཟེར་དགོས་པ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཆགས་ཀྱི་རེད། གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་འདུ་བྱེད་ཟེར་དགོས་པ་ལྡན་མིན་འདུ་བྱེད་མཚན་ཉིད་ཆགས་ན་འགྲིག་གི་མ་རེད། ལྡན་མིན་འདུ་བྱེད་ཡིན་ན་གཟུགས་ཤེས་གང་ཡང་མ་ཡིན་པས་མ་ཁྱབ་ལབ་ཀྱི་རེད། ཡོད་ཟེར། རང་རིག་མངོན་སུམ་ཆོས་ཅན་ལ། རང་རིག་མངོན་སུམ་ལྡན་མིན་འདུ་བྱེད་རེད། གཟུགས་ཤེས་གང་ཡང་མ་ཡིན་པ་མ་རེད། ཤེས་པ་རེད་བ། རེད་བ། ད་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་ཟེར་དགོས་པ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཐོག་མ་སྦྱང་མཁན་དེ་སུ་ཡིན་ན་ཧ་གོ་གི་མི་འདུག་རེད་བ། དེ་ག་བ་ནས་མར་སླེབས་ཡིན་ན། ད་གཞུང་ཆེ་བ་དེ་ཚོ་ནི་ད་ལྟ་ཡོད་མ་རེད། ཁྱེད་འདི་འདྲ། ད་ང་ཚོ་བསྡུས་གྲྭ་ནས་བཞག་འདུག་བ། ད་ཨ་ནི་སེ་ར་བྱེས་ཀྱི་ཨ་ནི་ཡོངས་འཛིན་བསྡུས་གྲྭ་ཟེར་གྱི་ཡོད་རེད། བསྡུས་གྲྭ་བརྗེ་པོ་གྱི་ཡོད་རེད། དེ་ནང་བསྟན་དེ་ག་རང་བཞག་བཞག་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་ཟེར་དགོས་པ་ལྡན་མིན་འདུ་བྱེད་མཚན་ཉིད་བཞག་བཞག་རེད་བ། ད་དེ་འཐད་ཀྱི་མི་འདུག་དེ་འཐད་ཀྱི་མ་རེད། ད་ཨ་ནི་ལྡན་མིན་འདུ་བྱེད་མཚན་ཉིད་ག་རེ་བཞག་ལབ་ཟེར་ན་རེད་བ། གཟུགས་དང་མཚུངས་ལྡན་གང་ཡང་མ་ཡིན་པའི་འདུ་བྱེད་ཟེར་དགོས་པ་ལབ་རེད། གཟུགས་དང་མཚུངས་ལྡན་གང་ཡང་མ་ཡིན་པའི་འདུ་བྱེད་ཟེར་དགོས་པ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཡིན་ལབ་རེད། ལྡན་མིན་འདུ་བྱེད་ན་ཤེས་པ་མ་ཡིན་པས་མ་ཁྱབ་ཟེར། རེད་བ། ཨ་ནི་རང་རིག་མངོན་སུམ་དེ་ལྡན་མིན་འདུ་བྱེད་རེད། ཤེས་པ་རེད། ལྡན་མིན་འདུ་བྱེད་ཡིན་པ་དེ་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ལབ་ཟེར་ན་ཁྱབ་དང་དེ་གཉིས་ཨ་ནི་ཚིག་བསྡུས་དུས་ཙམ་པ་དང་དོན་གཅིག་པ་ཡིན་པའི་ཕྱིར། ལྡན་མིན་འདུ་བྱེད་ཟེར་ག་ལ་རེད་ལབ་དུས། ལྡན་མིན་འདུ་བྱེད་ལབ་འོང་དུས་ལྡན་མིན་ཟེར་འོང་དུས་མཚུངས་ལྡན་མིན་པ་ན་ལྡན་མིན་ལབ་དགོས་རེད། འདུ་བྱེད་ཟེར་བ་དེ་ཕུང་པོ་ལྔ་ནང་ནས་འདུ་བྱེད་ཀྱི་ཕུང་པོ་ལབ་དགོས་རེད། ཨ་ནི་མཚུངས་ལྡན་གང་ཡང་མ་ཡིན་པ། ཨ་ནི་མཚུངས་ལྡན་མིན་པ་གཅིག་དང་འདུ་བྱེད་ཀྱི་ཕུང་པོ་གཞི་མཐུན་གཅིག་ལ་ཨ་ནི་ག་ལབ་དགོས་རེད། མཚུངས་ལྡན་མིན་པ་དང་མཚུངས་ལྡན་མིན་པ་དང་འདུ་བྱེད་ཀྱི་ཕུང་པོའི་གཞི་མཐུན་གཅིག་ལ་ལྡན་མིན་འདུ་བྱེད་ལབ་དགོས་རེད་བ་ད། དེ་ཚུར་བསྡུས་ཡ་རེད་ཚིག་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ། ལྡན་མིན་འདུ་བྱེད་དོན་གཅིག་རེད་བ། རང་རིག་མངོན་སུམ་དེ་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཆགས་ཏེ་འདུག་ མཚུངས་ལྡན་མིན་པ་རེད། ཕུང་པོ་ལྔ་ཡིན་ན་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར་ཡ། འོ་དེ་བྱས་ཡ། ད་ང་ཚོས་ནི་པཎ་ཆེན་བསོད་ནམས་གྲགས་པ་གི་ཡོད་རེད་ད་ཁྱོད་ནི། ཨ་ནི་ལྡན་མིན་འདུ་བྱེད་དང་ཤེས་པ་གཉིས་འགལ་བ་ཡིན་ཟེར་བ་མི་འཐད་དེ་ཟེར་ནས་རེད་བ། ལྡན་མིན་འདུ་བྱེད་དང་ཤེས་པ་གཉིས་འགལ་བ་ཡིན་ཟེར་བ་མི་འཐད་དེ། ཡེ་ཤེས་ཆོས་སྐུ་དེ་རེད་བ། ལྡན་མིན་འདུ་བྱེད་ཡིན་པའི་ཕྱིར་ཏེ། དེ་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར་གསུངས་ཡོད་རེད། ད་ཁྱོད་རང་ཚོས་དེ་སྐབས་སུ་རྟགས་གསལ་གྱིས་བཟོ་ནས་བཏང་དང་འགྲིག་རེད། དེ་སྐབས་སུ་རྟགས་གསལ་གྱིས་བཟོ་ནས་ཨ་ནི་བཏང་དང་རྟགས་གསལ། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་དེ་ཨ་ནི་ང་ཚོ་བློ་སེམས་ནས་ཁྱོད་རང་ཚོས་རྩོད་པ་རྩོད་འོང་དུས་མཚན་ཉིད་དེ་འཐད་ཀྱི་མ་རེད་ལབ་ཀྱི་རེད། གཟུགས་ཤེས་གང་ཡང་མིན་པའི་འདུ་ཤེས་སུ་ངོ་བོ་ལྡན་མིན་འདུ་བྱེད་མཚན་བཞག་ན་འགྲིག་གི་ཡོད་མ་རེད། དེ་བཞག་པ་ཡིན་ན་རེད་བ། གཞུང་ཆེན་མོ་ཡོངས་རྫོགས་དང་འགལ་འགྲོ་གི་རེད། ཨ་ནི་གཞུང་ཆེན་མོ་ཡོངས་རྫོགས་དང་འགལ་བ་མ་ཟད་རེད་བ། ཨ་ནི་ལྡན་མིན་འདུ་བྱེད་ཀྱི་གོ་བ་ཁོ་རང་རག་ཡོད་མ་རེད་ད། ལྡན་མིན་འདུ་བྱེད་ཟེར་ག་ལབ་ཀྱི་ཡོད་རེད་ལབ་འོང་དུས། ཨ་ནི་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ལ་ལྡན་མིན་འདུ་བྱེད་ལབ་ཀྱི་ཡོད་རེད་བ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ལ་ཤེས་པ་མ་ཡིན་དགོས་རེད་བས་ལབ་དོ། མཚུངས་ལྡན་མ་ཡིན་མཁན། མཚུངས་ལྡན་མ་ཡིན་པ་ཡང་ཡིན། འདུ་བྱེད་ཀྱི་ཕུང་པོ་ཡང་ཡིན་པའི་རྗེས་མཐུན་ཡིན་ན། ཨ་ནི་ཤེས་པ་མ་ཡིན་པས་ཁྱབ་པས། མཚུངས་ལྡན་མ་ཡིན་པ་ཡང་ཡིན། འདུ་བྱེད་ཀྱི་ཕུང་པོ་ཡང་ཡིན་པའི་རྗེས་མཐུན་ཡིན་ན། ཤེས་པ་མ་ཡིན་པས་ཁྱབ་ཀྱི་རེད་བས། ཁྱབ་ཀྱི་མ་རེད་བ། ད་མང་པོ་ཡོད་རེད་བ། འོ་དེ་མང་པོ་ཡོད་རེད་ཡ། འགོག་སྙོམས་སྐབས་སུ་རེད་བ། སྐབས་བཞི་པ། འོ་དེ་རེད་ཡ། ད་མཚན་ཉིད་དེ་ཨ་ནི་དང་པོ་བཞག་མཁན་དེ་སུ་ཡིན་ན། མཁས་པ་སུ་ཡིན་ན། དེ་ནས་ནི་མ་དག་རྒྱུན་འབྱམས་ཟེར་གྱི་སླེབས་ཡ་ཡོད་ཨ། དེ་སླེབས་མེད་འགྲོ་དྲན་ཞུ་རེད་ཡ། ད་ཁྱོད་རང་ཚོས་དེ་འདྲ་བཏང་ཞིག་ཡ་རྟགས་གསལ། ད་ཁོ་ལྡན་མིན་འདུ་བྱེད་ན་ཤེས་པ་མ་ཡིན་པས་ཁྱབ་ལབ་ཟེར་ན་རེད་བ། ཨ་ནི་རང་རིག་མངོན་སུམ་གྱི་ཤེས་པ་མ་ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པའི་ཕྱིར་ལབ་ཀྱི་རེད་བ། ལྡན་མིན་འདུ་བྱེད་ཡིན་པར་ཐལ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པར་ཐལ། མཚུངས་ལྡན་མིན་པ་ཡང་ཡིན། འདུ་བྱེད་ཀྱི་ཕུང་པོ་ཡང་ཡིན་པའི་གཞི་མཐུན་དེ་ཡིན་པའི་ཕྱིར་ལ། མཚུངས་ལྡན་མིན་པ་ཡིན་པ་རྟགས་མ་གྲུབ་ལབ་ཟེར་ན། མཚུངས་ལྡན་མིན་པ་ཡིན་པར་ཐལ། སེམས་སུ་ཡུལ་གང་ཡང་མ་ཡིན་པའི་ཕྱིར། མཚུངས་ལྡན་མིན་པ་ཡིན་པར་ཐལ། སེམས་སུ་ཡུལ་གང་ཡང་མ་ཡིན་པའི་ཕྱིར་རེད་བ། ཨ་ནི་ཁོ་རྣམ་ཤེས་ལ་རེད་བ། ཨ་ནི་རྣམ་ཤེས་ལ་ཨ་ནི་རང་རིག་ཡོད་ཟེར་བ་མི་འཐད་ལབ་སོང་ད་ལྟ། ཨ་ནི་རང་རིག་ཡིན་ན་རྣམ་ཤེས་མ་ཡིན་དགོས་པའི་ཕྱིར་ཏེ། དེ་ཡིན་ན་སེམས་མ་ཡིན་དགོས་པའི་ཕྱིར་ལབ་སོང་། རང་རིག་མངོན་སུམ་ཡང་སེམས་སུ་ཡུལ་གང་ཡང་མ་ཡིན་པའི་ཕྱིར། རང་རིག་མངོན་སུམ་ཡིན་ན་སེམས་སུ་ཡུལ་གང་རུང་མ་ཡིན་པའི་ཕྱིར་ལབ་དགོས་ག་རེ་བྱས་རེད་ལབ་སོང་ན་རེད། དེ་གནད་འགག་ཆེན་པོ་ཞེ་པོ་ཞིག་ཐུག་བསྡད་ཡོད་རེད་ལབ་ཀྱི་རེད། རེད་བ། རང་རིག་མངོན་སུམ་ལ་སེམས་བཞག་པ་ཡིན་ན་དེ་ནི་རྦད་དེ་ཁོ་རང་འཁྲུག་འགྲོ་གི་ཡོད་རེད། རང་རིག་མངོན་སུམ་ལ་སེམས་ཀྱིས་བཞག་པ་ཡིན་ན་སེམས་ཡིན་པའི་ཕྱིར་ལབ་ཀྱི་ན་རེད་བ། ཨ་ནི་གང་ཟག་གི་བདག་མེད་ལ་མཉམ་པར་བཞག་པའི་གང་ཟག་ཅིག་ཡོད་རེད་བ་ལབ་ཀྱི་རེད། གང་ཟག་གི་བདག་མེད་ལ་མངོན་སུམ་དུ་མཉམ་པར་བཞག་པའི་ཨ་ནི་གང་ཟག་དེའི་རྒྱུད་ལ། ཨ་ནི་གང་ཟག་གི་བདག་མེད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དེ་མྱོང་བྱེད་ཀྱི་རང་རིག་ཅིག་ཡོད་རེད་བ། དེ་སེམས་རེད་བས། རེད་བ། དེ་སེམས་ཡིན་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་རེད། དེ་གི་གང་ཟག་གི་བདག་མེད་རྟོགས་པ་ཐལ་འགྲོ་རེད། གང་ཟག་གི་བདག་མེད་རྟོགས་པ་དང་། གང་ཟག་གི་བདག་མེད་རྟོགས་པ་དང་གང་ཟག་གི་བདག་མེད་ལ་མཉམ་པར་བཞག་པའི་གང་ཟག་གི་རྒྱུད་སེམས་ཡིན་པའི་ཕྱིར་ལ་དེ་རེད་བ། གང་ཟག་གི་བདག་མེད་ལ་མཉམ་པར་བཞག་པའི་གང་ཟག་གི་རྒྱུད་སེམས་ཡིན་ན་གང་ཟག་གི་བདག་མེད་རྟོགས་དགོས་རེད་བ་ཟེར་ཡ། རེད་བ། དེ་རྟོགས་དགོས་རེད་བ། འོ་དེ་རྟོགས་དགོས་རེད་ཡ། འོ་དེ་གཅིག་བྱས། ད་ང་ཚོས་ལུང་འདི་དྲང་གི་རེད་ད། པཎ་ཆེན་གྱི་ཨ་ནི་མཐའ་དཔྱོད་ཤོག་གྲངས་39་ནང་ལ་འདུག་གཞན་ཡང་། ཤེས་པ་དང་ལྡན་མིན་འདུ་བྱེད་འགལ་བ་འདོད་པ་མི་འཐད་དེ་ལབ། ཨ་ནི་ཤེས་པ་དང་ལྡན་མིན་འདུ་བྱེད་འགལ་བ་འདོད་པ་མི་འཐད་དེ། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར་ལབ་འདུག་སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར། དེར་ཐལ། དེ་ཡིན་ན་འདུ་བྱེད་ཀྱི་ཕུང་པོ་ཡིན་དགོས། དེ་ཡིན་ན་མཚུངས་ལྡན་འདུ་བྱེད་ཀྱི་ཕུང་པོ་མ་ཡིན་དགོས་པའི་ཕྱིར། དང་པོ་དེར་ཐལ། དེ་ཡིན་ན་ཕུང་པོ་ལྔ་པོ་གང་རུང་ཡིན་དགོས། ཕུང་པོ་གཞན་ཞིག་གང་ཡང་མ་ཡིན་དགོས་པའི་ཕྱིར། དང་པོ་དེར་ཐལ། འདུ་བྱེད་ཡིན་ན་དེ་ཡིན་དགོས་པའི་ཕྱིར། དེར་ཐལ། མཛོད་ལས། འདུ་བྱེད་ཆོས་རྣམས་དེ་དག་ཀྱང་། གཟུགས་ལ་སོགས་པའི་ཕུང་པོ་ལྔ། ཞེས་གསུངས་པའི་ཕྱིར་ཟེར་ཡ། ད་ལྟ་མང་པོ་མི་དགོས་པ་བྱས། ཁྱོད་རང་ཚོ་ལུང་འདི་དྲངས་ཡོད། ཨ་ནི་ཤེས་པ་དང་ལྡན་མིན་འདུ་བྱེད་འགལ་བ་འདོད་པ་མི་འཐད་དེ། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར་ཟེར། ད་སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་དེ་ག་རེ་བཞག་གི་རེད་ཟེར་ན་རང་རིག་མངོན་སུམ་ལྟ་བུ་བཞག་གི་རེད། རང་རིག་མངོན་སུམ། རང་རིག་མངོན་སུམ་དེ་སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་རེད། དེ་ཤེས་པ་རེད་ལབ་ནས་ད་རྒྱུ་མཚན་འགྲོ་སྟངས་དེ་རེད་བ། ཨ་ནི་ཤེས་པ་དང་ལྡན་མིན་འདུ་བྱེད་འགལ་བ་འདོད་པ་མི་འཐད་དེ། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར། འོ་ཡ། ལུང་དེ། ཤོག་གྲངས་39་ནས་འདུག་ད། 39་ནས་འདུག་ཨ་ནི་ད་ལྟ་དེ་འདྲ་ཅིག་ཡོད་རེད་ཡ། རྗེ་རིན་པོ་ཆེ་གི་ཀུན་གཞི་དཀའ་འགྲེལ་ནང་ལོགས་ལ་ལུང་ཅིག་ཡོད་རེད། འདི་ནང་ལོགས་ལ། རྗེ་རིན་པོ་ཆེ་གི་ཀུན་གཞི་དཀའ་འགྲེལ་ནས་ལུང་ག་འདྲ་ཅིག་འདུག་ལབ་པ་ཡིན་ན་རེད་བ། འོ་དེ། དེས་ན་རྒུད་པའི་ས་བོན་འདི། འདུ་བྱེད་ཀྱི་ཕུང་པོའི་ཕྱོགས་གཅིག་འདུ་བྱེད་ཀྱི་ཕུང་པོའི་ཕྱོགས་གཅིག་ལྡན་མིན་འདུ་བྱེད་ཀྱི་ཐོབ་པ་ཡིན་ཏེ་ཟེར། འདུ་བྱེད་ཀྱི་ཕུང་པོའི་ཕྱོགས་གཅིག་ལྡན་མིན་འདུ་བྱེད་ཀྱི་ཐོབ་པ་ཡིན་ཏེ། འདུ་བྱེད་གང་ཞིག་གཟུགས་སེམས་སེམས་བྱུང་གང་ཡང་མིན་པའི་ཕྱིར་ཟེར། འདུ་བྱེད་གང་ཞིག་འདུ་བྱེད་གང་ཞིག་གཟུགས་སེམས་སེམས་བྱུང་གང་ཡང་མ་ཡིན་པའི་ཕྱིར། འདུ་བྱེད་གང་ཞིག་གཟུགས་དང་སེམས་སེམས་བྱུང་གང་ཡང་མ་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་ཁྱབ་གསུངས། རྗེ་རིན་པོ་ཆེ། འོ་དེ་ཤོག་གྲངས་བསྟན་འདུག་ད། 33་ནང་ལོགས་ལ། 33་ནང་ལོགས་ལ་རེད་བ། ད་ཁྱོད་རང་ཚོ་ནི་རྟགས་གསལ་ག་འདྲ་བཏང་དགོས་ཀྱི་འདུག་ལབ་པ་ཡིན་ན་རེད་བ། ད་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཞོག་ལབ་དགོས་རེད་བ་དང་པོ། ཨ་ནི་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་སུ་དམིགས་པ་དེ་ཆོས་ཅན་ལབ། ད་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་སུ་དམིགས་པ་དེ་ཆོས་ཅན། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཡིན་པར་ཐལ། འདོད། ཨ་ནི་ལྡན་མིན་འདུ་བྱེད་ཡིན་ན། གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་སུ་དམིགས་པ་ཡིན་པས་ཁྱབ་ཐལ་ལབ། འདོད། འདོད་ན་ཡང་རང་རིག་མངོན་སུམ་ཆོས་ཅན་ལབ་དགོས། ཨ་ནི་རང་རིག་མངོན་སུམ་ཆོས་ཅན། གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་སུ་དམིགས་པ་ཡིན་པར་ཐལ། ཅིའི་ཕྱིར་ལབ་དགོས་རེད་བ། ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པའི་ཕྱིར་ན། ཨ་ནི་རྟགས་མ་གྲུབ་རེད་བ། ལྡན་མིན་འདུ་བྱེད་ཡིན་པར་ཐལ། ཨ་ནི་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར་ལབ་དགོས། ལྡན་མིན་འདུ་བྱེད་ཡིན་པར་ཐལ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར། རེད་བ། ཨ་ནི་མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་ལབ་སོང་ན་རེད་བ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་ལབ་ན་ཁྱབ་ཐལ། དེ་གཉིས་དོན་གཅིག་ཡིན་པའི་ཕྱིར། དོན་གཅིག་ཡིན་པར་ཐལ། ལྡན་མིན་འདུ་བྱེད་ཅེས་པའི་དོན་དེ་རེད་བ། ལྡན་མིན་ལབ་དེ་དེ་མཚུངས་ལྡན་མིན་པ། འདུ་བྱེད་ཟེར་བ་དེ་ཕུང་པོ་ལྔ་ཡི་ནང་ནས་འདུ་བྱེད་ཀྱི་ཕུང་པོ་ལ་གོ་རྒྱུ་རེད་བ། རེད་བ། ལྡན་མིན་འདུ་བྱེད་ལབ་འོང་དུས། ལྡན་མིན་ཟེར་བ་དེ་མཚུངས་ལྡན་མིན་པ་དང་། འདུ་བྱེད་ཟེར་འོང་དུས་ཕུང་པོ་ལྔ་ཡི་ནང་ནས་འདུ་བྱེད་ཀྱི་ཕུང་པོ་ལ་གོ་རྒྱུ་རེད་བ། དེ་ཡིན་དུས་རང་རིག་མངོན་སུམ་ཆོས་ཅན། ལྡན་མིན་འདུ་བྱེད་ཡིན་པར་ཐལ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར། རེད་བ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པར་ཐལ། སེམས་སེམས་བྱུང་གང་རུང་མ་ཡིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར་ལ། སེམས་སེམས་བྱུང་གང་རུང་མ་ཡིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ། དེ་ལྟར་ཁྱབ་པར་ཐལ། ཁྱབ་པར་ཐལ། དེ་ཡང་རང་རྒྱལ་རྣམས་ལ་བཀའ་གྲོས་ལྷག་པར་དུ་ཆེ་བ། ཡང་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར་ལ། ཨ་ནི་ཡིན་པར་ཐལ། དེ་ཉིད་ཡིན་ཟེར་བའི་མཐའ་དཔྱོད་རང་ལས། གཞན་ཡང་། ཤེས་པ་དང་ལྡན་མིན་འདུ་བྱེད་འགལ་བ་འདོད་པ་མི་འཐད་དེ། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར་ཡ། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར། འོ་དེ་ལུང་དེ་དྲངས་ན་འགྲིག། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར་ཟེར། འོ་དེ་བྱས། ཨ་ནི། ཁོ་ག་རེ་ཟེར་ན། འདུ་བྱེད་གང་ཞིག་གཟུགས་དང་སེམས་སེམས་བྱུང་གང་ཡང་མ་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་པར་ཐལ། འདུ་བྱེད་གང་ཞིག་གཟུགས་དང་སེམས་སེམས་བྱུང་གང་ཡང་མ་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་པར་ཐལ་ལབ། འོ་དེ་ལྟར་མ་ཁྱབ་ལབ་ས་ཁྱབ་དང་ཁྱབ་དང་རེད་བ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཨ་ནི་ཡིན་པར་ཐལ། དེ་ཉིད་ཡིན་ཟེར་བའི་ཀུན་གྱི་དཀའ་འགྲེལ་ལས། ཨ་ནི་རྒུད་པའི་ས་བོན་འདི་ལ་ས་བོན་ཟེར་དེ་བག་ཆགས། ང་ཚོ་གི་སེམས་གཏིང་ལ་བག་ཆགས་བཞག་ཡོད་རེད་བ། ང་ཚོ་གི་ཨ་ནི་སེམས་གཏིང་དུ་ཡོད་པའི་བག་ཆགས་ལབ་ན་འགྲིག་རེད། ས་བོན་ལབ་ན་འགྲིག་རེད། འོ་ས་བོན་འདི་འདུ་བྱེད་ཀྱི་ཕུང་པོའི་ཕྱོགས་གཅིག་ལྡན་མིན་འདུ་བྱེད་ཡིན་ཏེ། འདུ་བྱེད་གང་ཞིག་གཟུགས་དང་སེམས་སེམས་བྱུང་གང་ཡང་མ་ཡིན་པའི་ཕྱིར་ཡ། ཞེས་གསུངས་པའི་ཕྱིར། རེད་བ། འདུ་བྱེད་གང་ཞིག་གཟུགས་དང་སེམས་སེམས་བྱུང་གང་ཡང་མ་ཡིན་ན། འདུ་བྱེད་ཀྱི་ཕུང་པོའི་ཕྱོགས་གཅིག་ལྡན་མིན་འདུ་བྱེད་ཡིན་པས་ཁྱབ། འོ་ད་ལྟ་གསལ་པོ་ཞེ་པོ་འདུག་ཨ། དེས་ན་རྒོད་པའི་ས་བོན་འདི། རྒོད་པའི་ས་བོན་འདི་ནི་རྒོད་པའི་ས་བོན་ལ་བལྟས་ཏེ་རེད་བ། སོ་སོ་གི་ནི་སེམས་སྟེང་དུ་རྒོད་པའི་བག་ཆགས། སེམས་སྟེང་དུ་རྒོད་པའི་བག་ཆགས། རྒོད་པའི་ས་བོན་འདི་ཟེར། ས་བོན་ཟེར་ག་རེ་ཟེར་རེད། བག་ཆགས་ལ་གོ་རེད། བག་ཆགས་ལ། བག་ཆགས་ཟེར་ཡ་དེ་ག་འདྲ་ཅིག་རེད། ང་ཚོས་ཀྱི་བག་ཆགས་བཞག་གི་རེད་ད་ཟེར་གྱི་ལབ་གི་འདུག་བ་ཡ། ཀྱི་ནི་དཔེ་ཆ་དེ་ཚོ་སྐྱོར། དཔེ་ཆ་དེ་ཚོ་སྐྱོར་སྒོམ་ཉམས་ལེན་བྱེད་པ་ཡིན་ན་སེམས་སྟེང་དུ་བག་ཆགས་ཡག་པོ་བཞག་གི་རེད་ད་ལབ་གི་འདུག་བ། བག་ཆགས་ཟེར་ག་རེ་ཟེར། གོམས་གཤིས། རེད་རེད། ད་ཨ་ནི་སྤྱིར་བཏང་བག་ཆགས་ཟེར་ཡ་དེ་གཅིག་ཨ་ནི་གོམས་པ་འདྲ་པོ་ཅིག་ལབ་དགོས་རེད་བ། ཁོ་ཨ་ནི་སྒོམ་བྱེད་བསྡད་པ་ཡིན་ན་ཡང་ཡང་དེ་ལ་གོམས་འདྲིས་བྱེད་བསྡད་པ་ཡིན་དུས་ཁོ་སེམས་སྟེང་དུ་གོམས་པ་ཅིག་སླེབས་དགོས་རེད་བ། ང་ཚོའི་མངོན་རྟོགས་ཀྱི་དང་པོ་བློ་ཟིན་དུས་ལ་ཡག་པོ་འགྲོ་གི་མི་འདུག་བ། མངོན་རྟོགས་ཀྱི། མངོན་རྟོགས་ཀྱི་དང་པོ་བློ་མ་ཟིན་དུས་ལ་ཡག་པོ་འགྲོ་གི་མི་འདུག་བ། དེ་ཡང་བསྐྱར་ཡང་བསྐྱར་སྐྱོར་ཡང་བསྐྱར་ཡང་བསྐྱར་སྐྱོར་འདི་པ་རུ་ཅིག་ལས་རེད་བ། བསམ་བློ་གཏོང་མི་དགོས་ནས་མ་ཅིག་འགྲོ་གི་འདུག་བ། གོམས་པ་ཞིབ་པོ་ཅིག་སླེབས་ནས་དེ་ལ་བག་ཆགས་ཟེར། ཁོ་གོམས་པ་ཅིག་སླེབས་གི་འདུག་བ། ཁོ་རང་ཡང་ནས་ཡང་དུ་སྐྱོར་བསྡད་པ་ཡིན་ན་པ་རུ་ཅིག་ལ་སེམས་སྟེང་དུ་གོམས་པ་ཅིག་སླེབས་གི་འདུག་བ། དེ་ལ་ག་རེ་ཟེར། བག་ཆགས་ཟེར། བག་ཆགས་ཟེར། འོ་དེར། བག་ཆགས་ཟེར། བག་ཆགས་ཟེར་ཡ་དེ་ཁོ་ནི། ཡག་གི་ཆ་ལ་བག་ཆགས་ཡོད་རེད། ཨ་ནི་ངན་པའི་ཕྱོགས་ལ་བག་ཆགས་ཡོད་རེད། བག་ཆགས་ཡིན་ན་ཡག་གི་ཡིན་མ་རེད་ཡང་། ངན་པའི་ཕྱོགས་ལ་བག་ཆགས་བཞག་ཡོད་རེད། བཟང་པོའི་ཕྱོགས་ལ་བག་ཆགས་བཞག་ཡོད་རེད་རོ། འོ་དེ་ཡོད་རེད། ཡང་བག་ཆགས་ཟེར་ཡ་དེ། དབུ་མ་གི་ནི་གཞུང་ནང་ལོགས་ལ་བག་ཆགས་ཀྱི་དཔེ་ཡག་པོ་ཞེ་པོ་བཞག་ཡོད་རེད། བག་ཆགས་ཟེར་ག་འདྲ་ཅིག་ལབ་དགོས་རེད་ལབ་ན་རོ། ང་ཚོ་དཔེར་ན་ཨ་ནི། རྡོ་ཤོག་ཡོད་བ། རྡོ་ཤོག་ནང་ལོགས་ལ་སྒོག་པ་བཟོ་དགོས་ཡོད་བ། སྒོག་པ། སྒོག་པ་བརྡུང་དགོས་ཡོད་བ། ཨ་ནི་སྒོག་པ་བརྡུང་ས་གི་ཨ་ནི་རྡོ་ཀོང་ཀོང་དེ་འདྲ་ཡོད་བ། སྒོག་པ་བརྡུང་ས་གི་རྡོ་ཀོང་ཀོང་དེ་འདྲ་ཡོད་བ། དེ་ལ་སྒོག་པ་བརྡུང་ར། སྒོག་པ། སྒོག་པ་བརྡུང་། སྒོག་པ་བརྡུངས་ནས་ཨ་ནི་སྒོག་པ་འདི་ཕར་མེད་པ་བཟོ་ཚར་ན་ཡང་ད་དུང་དེ་ནང་ལོགས་དྲི་མ་ཅིག་ལྷག་བསྡད་ཨེ་འདུག་འོ་དེ་ཡི་བཟོ་འདྲ་ཅིག་རེད་ཟེར། བག་ཆགས་དེ། བག་ཆགས་ཟེར་ཡ་དེ་དེ་ཡི་བཟོ་འདྲ་ཅིག་རེད་ད་ཨེ། སྒོག་པ་འདི་ཕར་མེད་པ་བཟོ་ཚར་ན་ཡང་ད་དུང་དྲི་མ་འདི་ལྷག་ནས་བསྡད་ཀྱི་རེད་དེ། རེད་བ། མངོན་རྟོགས་ཀྱི་སྐྱོར་སྐྱོར་སྐྱོར་བྱས་པ་རུ་ཅིག་ལ་མངོན་རྟོགས་ཀྱི་མ་སྐྱོར་བཞག་བཞིན་དུ་རེད་བ། མངོན་རྟོགས་ཀྱི་སྐྱོར་བ་མེད་པ་ཆགས་ཚར་ན་ཡང་ད་དུང་ཁོ་ལ་གོམས་པ་ཅིག་སེམས་སྟེང་དུ་ལྷག་བསྡད་ཡོད་རེད། ང་ལྷག་བསྡད་ཡོད་རེད། ལྷག་ཡི་རྒྱུ་མཚན་ག་རེ་ཟེར་ན། ཡང་བསྐྱར་དཔེ་ཀློག་བྱེད་འོང་དུས་རེད་བ། སྔོན་མ་ནང་བཞིན་སྐྱོར་དགོས་མི་འདུག་སྔོན་མ་ནང་བཞིན་སྐྱོར་དགོས་མི་འདུག་ཡང་བསྐྱར་ཏོག་ཙམ་ཅིག་ལ་ན་དེ་ག་རང་སླེབས་ཡོང་གི་འདུག་འོ་དེ་ཡིན་དུས་ཁོ། སྒོག་པ་དེ་ཕར་མེད་པ་བཟོ་ཚར་དེ་ཡིན་ན་ཡང་དེ་ནང་དུ་དྲི་མ་ཞིག་དེ་འདྲ་ལྷག་བསྡད་འདུག་དེ་ནང་བཞིན། ཨ་ནི་མངོན་རྟོགས་ཀྱི་སྐྱོར་སྐྱོར་བྱས་ནས་ཨ་ནི་སེམས་སྟེང་ལ་བག་ཆགས་ཡག་པོ་ཞེ་པོ་ཞིག་བཞག་འགྲོ་གི་ཡོད་རེད། པ་རུ་ཅིག་ལ་མ་སྐྱོར་བཞག་བྱས་ཏེ་མངོན་རྟོགས་ཀྱི་སྐྱོར་བ་མེད་པ་ཆགས་ཚར་ན་ཡང་ད་དུང་བག་ཆགས་དེ་ལྷག་བསྡད་ཡོད་རེད། བག་ཆགས་དེ་ལྷག་བསྡད་ཡོད་རེད། རེད་བ། ད་ང་ཚོས་ཀྱི་མི་རིག་པ་ཡག་ལོས་ཟེར་བ་དང་དེ་ཚོས་ཨ་ནི་གང་ག་ཨ་ནི་བག་ཆགས་ཀྱི་ཐོག་ནས་འགྲོ་གི་འདུག་ཁོ་བག་ཆགས་ཡག་པོ་ཡོད་པ་ཡིན་ན་ཨ་ནི་དཀའ་ལས་ཞེ་དྲག་རྒྱག་མི་དགོས་པ་ལམ་སང་ར་འཕྲོད་ནས་ཅིག་ཤེས་བསྡད་པ་འདྲ་པོ་ཅིག་ཡོང་གི་འདུག་ཨ་ནི་བག་ཆགས་དེ་ཡག་པོ་ཅིག་མེད་པ་ཡིན་ན་ད་ཁོ་ཤེས་ཁག་པོ་བྱེད་ཀྱི་ཡོད་རེད། ཤེས་ཁག་པོ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཨ་ནི་མཁས་མཆོག་དབྱིག་གཉེན་གྱི་སློབ་མ་ཨ་ནི་བློ་གྲོས་བརྟན་པ་ཟེར་གྱི་ཡོད་རེད། མཁས་མཆོག་དབྱིག་གཉེན་གྱི་སློབ་མ་བློ་གྲོས་བརྟན་པ་ཟེར་ཡ་དེ་ད་ཆོས་མངོན་པ་ལ་མཁས་པ་ཞེ་པོ་ཅིག་བྱུང་རེད་ལབ་འདུག་ཨ་ནི་ཆོས་མངོན་པ་ལ་མཁས་པ་ཨ་ནི་བྱུང་ཡ་དེ་ཨ་ནི་སྔོན་གོམས་པའི་བག་ཆགས་དབང་གིས་རེད། སྔོན་གོམས་པའི་བག་ཆགས་ག་འདྲས་རེད་ལབ་པ་ཡིན་ན་རེད་བ། ཨ་ནི་བྲག་ཕུག་ནང་དུ་མཁས་མཆོག་དབྱིག་གཉེན་རེད། བྲག་ཕུག་ནང་དུ་བཞུགས་བསྡད་ཀྱི་དེ། མཁས་མཆོག་དབྱིག་གཉེན་བྲག་ཕུག་ནང་དུ་ལ་ཨ་ནི་སྒོམ་བྱས་བཞུགས་པའི་སྐབས་སུ་ལ་ཨ་ནི་ཆོས་མངོན་པའི་མདོ་དེ་འདྲ་མང་པོ་ཀློག་གི་འདུག་མཁས་མཆོག་དབྱིག་གཉེན་གྱིས། ཆོས་མངོན་པའི་མདོ་མང་པོ་ཀློག་གི་ཡོད་རེད། དེ་གི་སྒྲ་དེ་ད་ལྟ་སློབ་མ་བློ་གྲོས་བརྟན་པ་དེ་ཨ་ནི་བྱ་ཕུག་རོན་གཅིག་གི་ཨ་ནི་དེ་རིང་སྐྱེ་བ་རེད་འདུག་བ། ཨ་ནི་ཕུག་རོན་དེ་ག་དུས་ཡིན་ན་ཨ་ནི་བྲག་ཕུག་གི་ཟུར་གཅིག་ལ་ཁོ་འཛིན་ནས་བསྡད་གི་འདུག་བ། ད་མཁས་མཆོག་དབྱིག་གཉེན་གྱིས་ཆོས་མངོན་པའི་མདོ་ག་དུས་ན་ཀློག་བསྡད་དེ་ཁོ་གི་སྒྲ་དེ་གོ་ནས། དེ་ཐོས་པའི་བག་ཆགས་བཞག་ནས། ཐོས་པའི་བག་ཆགས་བཞག་ནས་དེ་ཁོ་དེ་ནས་ནི་འཆི་འཕོས་ནས་ཁོ་ཨ་ནི་རྒྱ་གར་མི་གཅིག་གི་སྐྱེ་བ་ལེན། དེ་ནས་ནི་མཁས་མཆོག་དབྱིག་གཉེན་གྱི་སློབ་མ་ཆགས། རེད་བ། དེ་ཆོས་མངོན་པའི་གཞུང་ནས་ལྷག་དོན་གྱི་ཡ་གཞུང་ཆེན་བཀའ་པོད་ལྔ་ནང་ནས་ཆོས་མངོན་པའི་ནི་གཞུང་ནས་ཡ་མཁས་པ་ཞེ་པོ་ཅིག་ཆགས་རེད་ལ་ལོ་རྒྱུས་འདུག་བ་ཡིན། ཐོས་པའི་བག་ཆགས། ཐོས་པའི་བག་ཆགས་ཆེན་པོ་ཞེ་པོ་ཅིག་བཞག་ནས་རེད་བ། འོ་དེ་འདྲའི་གི་ཡ་ཨ་ནི། གཞུང་གཞན་པ་སྦྱངས་པ་དང་མི་འདྲ་བར་ཁྱོད་མངོན་པའི་སྡེ་སྣོད་ལ་དཔེ་མཁས་པ་ཞེ་པོ་ཆགས་ཡོད་རེད་ཟེར་ནས་ད་དེ་ཡོད་རེད་རྣམ་ཐར་ནི། འོ་དེ་འདྲ་ཡོད་ས་རེད། ད་ཚོགས་འདུ་བཤད་ནང་དེ་ལ་འདི་འདྲའི་མ་བསྡད་ནས་སྙན་གྲགས་འདི་འདྲ་ཁུར་བའི་སྐབས་སུ་ལ་རྒྱ་ལོ་དང་སྐྱོ་ད་སྐྱོ་ད་གི་དེ་འདྲ་ཡོད་པ་ཡིན་ན་རེད་བ། དེ་ཚོ་གི་སྒྲ་དེ་ཡར་ཐོས་དེ་ན་དཔེ་ཐོས་པའི་བག་ཆགས་བཞག་ཡོད་ས་རེད་བ། ཁོ་ཁོང་ཁྲོ་ཟ་ཡ་མེད་ཡིན་ཟེར། ཁོ་གི་རྒྱ་ལོ་དང་ཨ་ནི་སྐད་རྒྱག་གི་འདུག་ལ་ཁ་ཅིག་ཁོང་ཁྲོ་ཟ་རེ་གི་དེ་འདྲ་འདུག་བ། རྒྱ་ལོ་ལ་དཔེ་ཆ་སྐྱོར་འདུག་སྐད་རྒྱག་གི་འདུག་ཟེར་ནས་རེད་བ། ཁོ་གཉིད་ཁུག་གི་མི་འདུག་ཟེར་ནས་ཡང་རྒྱ་འདྲེ་གཏུག་བསྡད་གི་དེ་འདྲ་ཡོད་རེད་ད། དེ་ནི་ཐོས་པའི་བག་ཆགས་བཞག་ཡོད་ས་རེད། འོ་དེ་བྱས་ཡ། འོ་ཡ་ད་དེ་འདྲ་གཅིག་བཏང་འདུག་རེད་བ། ལྡན་མིན་འདུ་བྱེད་ཀྱི་མཚན་ཉིད། ལྡན་མིན་འདུ་བྱེད་ཡིན་ན། གཟུགས་ཤེས་གང་ཡང་མ་ཡིན་པའི་འདུ་ཤེས་སུ་དམིགས་པ་ཡིན་པས་ཁྱབ་ཐལ། ཁྱབ་ཐལ་དེ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཡིན་པའི་ཕྱིར་ཟེར་བ། ཁྱབ་ལབ་ན་ཨ་ནི་རང་རིག་དངོས་སུ་ཆོས་ཅན། གཟུགས་ཤེས་གང་ཡང་མ་ཡིན་པའི་འདུ་ཤེས་སུ་དམིགས་པ་ཡིན་པར་ཐལ། ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པའི་ཕྱིར་ལ། གཟུགས་ཤེས་གང་ཡང་མ་ཡིན་པའི་འདུ་ཤེས་སུ་དམིགས་པ་ཡིན་ལ་ཟེར་ན་ཤེས་པ་མ་ཡིན་པར་ཐལ་ལ་ཡ་རང་རིག་དངོས་སུ། རང་རིག་དངོས་སུ་ཆོས་ཅན། ཤེས་པ་མ་ཡིན་པར་ཐལ། ཤེས་པ་ཡིན་པར་ཐལ། གསལ་ཞིང་རིག་པ་ཡིན་པའི་ཕྱིར། གསལ་ཞིང་རིག་པ་ཡིན་པར་ཐལ། མངོན་སུམ་ཡིན་པའི་ཕྱིར། མངོན་སུམ་ལ་དབྱེ་ན་བཞི་མེད་པར་ཐལ། མངོན་སུམ་ལ་དབྱེ་ན་རེད་བ། དབང་མངོན། ཡིད་མངོན། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་དང་བཞི་རེད་བ་ཡ། ཨ་ནི་རང་རིག་དངོས་སུ་ཆོས་ཅན། ཤེས་པ་མ་ཡིན་པར་ཐལ། ཤེས་པ་ཡིན་པར་ཐལ། གསལ་ཞིང་རིག་པ་ཡིན་པའི་ཕྱིར། གསལ་ཞིང་རིག་པ་ཡིན་པར་ཐལ། མངོན་སུམ་ཡིན་པའི་ཕྱིར། མངོན་སུམ་ཡིན་ན་ཤེས་པ་ཡིན་པས་ཁྱབ་ཐལ། མངོན་སུམ་ཡིན་ན་རྟོག་བྲལ་མ་འཁྲུལ་བའི་རིག་པ། རྟོག་བྲལ་རྟོག་པ་དང་བྲལ་བའི་མ་འཁྲུལ་བའི་རིག་པ། མངོན་སུམ་གྱི་མཚན་ཉིད། རེད་བ། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཡིན་ན་རིག་པ་ཡིན་གྱི་རེད། རིག་པ་ཡིན་ན་བློ་ཡིན་གྱི་རེད། བློ་ཡིན་ན་ཤེས་པ་ཡིན་གྱི་རེད་ཡ། རེད་བ། འོ་དེ་རེད། ཨ་ནི་རང་རིག་དངོས་སུ་ཆོས་ཅན། ཡ་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་ཤེས་སུ་དམིགས་པ་ཡིན་པར་ཐལ། ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པའི་ཕྱིར། ལྡན་མིན་འདུ་བྱེད་ཡིན་པར་ཐལ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར་ལ། རེད་བ། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཕྱིར། མཚུངས་ལྡན་མིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པ་རྟགས་མ་རེད། ག་རེ་མ་ཡིན་ན་མཚུངས་ལྡན་མིན་པ་མ་ཡིན་ལ་ཟེར་ན། མཚུངས་ལྡན་ཡིན་པར་ཐལ། ཡིན་ན་སེམས་སེམས་བྱུང་གང་རུང་ཡིན་པར་ཐལ། རེད་བ། སེམས་སེམས་བྱུང་གང་རུང་ཡིན་སེམས་ཡིན་ལ་ཟེར་ན་རེད་བ། ཨ་ནི་རང་རིག་དངོས་སུ་ཆོས་ཅན། སེམས་ཡིན་པར་ཐལ། ཨ་ནི་རང་རིག་ལ་སེམས་ཡོད་པར་ཐལ། རང་རིག་ལ་སེམས་མེད་པར་ཐལ། ཡ་རང་རིག་ཡིན་ན་ཨ་ནི་སེམས་མ་ཡིན་དགོས་པའི་ཕྱིར། རེད་བ། དེ་ལྟར་དགོས་པར་ཐལ། ད་ནི་ལུང་གི་ཡོད་བ། དེ་ཡི་རྣམ་ཤེས་ལ་རང་རིག་ཡོད་ཟེར་བ་མི་འཐད་དེ། རང་རིག་ལ་རྣམ་ཤེས་མ་ཡིན་དགོས་པའི་ཕྱིར་ཏེ། དེས་ན་སེམས་མ་ཡིན་དགོས་པའི་ཕྱིར་ཡ། ཞེས་གསུངས་པའི་ཕྱིར་རེད་བ། འོ་དེ་གཅིག་བྱས། རེད་བ། ཨ་ནི། གཟུགས་དང་། དེ་ལ་གི་རེད། སེམས་སེམས་བྱུང་གང་རུང་མ་ཡིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་ན་ཡང་ལྡན་མིན་འདུ་བྱེད་ཡིན་མི་དགོས་པར་ཐལ། དེ་ལྟར་ཡིན་དགོས་པ་དང་ཡིན་དགོས་པར་ཐལ་རེད་བ། ཨ་ནི་ད་ལྟ་དེ་ཤེས་པ་དང་ལྡན་མིན་འདུ་བྱེད་འགལ་བ་འདོད་པ་མི་འཐད་དེ། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར་ཟེར་ཡ། སེམས་སེམས་བྱུང་གང་རུང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་པའི་ཕྱིར། འོ་ད་དེ་འདྲའི་གཅིག་བཏང་འདུག་ར་ད་སེ། ཨ་ནི་ད་ལྟ་ཀུན་གྱི་དཀའ་འགྲེལ་ནང་ལོགས་ལ་ག་རེ་གསུངས་ཟེར། འདུ་བྱེད་གང་ཞིག་གཟུགས་དང་སེམས་སེམས་བྱུང་གང་ཡང་མ་ཡིན་ན། འདུ་བྱེད་ཀྱི་ཕུང་པོའི་ཕྱོགས་གཅིག་ལྡན་མིན་འདུ་བྱེད་ཡིན་པས་ཁྱབ་ལ་གསུངས་པ། འོ་ད་དེ་རེད་ཡ། ད་གསལ་པོ་ཆགས་སོང་། ད་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ག་རེ་བྱ། འོ་དེ་རེད། གཟུགས་དང་མཚུངས་ལྡན་གང་ཡང་མ་ཡིན་པའི་འདུ་ཤེས་སུ་དམིགས་པ། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ལབ་ཀྱི་རེད། གཟུགས་ཤེས་གང་ཡང་མ་ཡིན་པའི་འདུ་ཤེས་སུ་དམིགས་པ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ལ་འགྲིག་གི་མི་འདུག་ལབ་ཀྱི་རེད། དེ་འགྲིག་གི་མི་འདུག་རེད་བ། ཞེས་གསུངས་པའི་ལན། ཞེས་གསུངས་པའི་ལན། ག་བ་ལས། ཨ་ལས་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་ཤེས་སུ་དམིགས་པ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཡིན་པར་ཐལ། ཨ་ནི། ཚུལ་ཁང་བླ་མ། འཇམ་དཔལ་ཁྲོ་ལས་ཡིད་བདེ་རྒྱལ་སྲས་དགོངས་པ་ཡིན་པས་ཞེས་ལབ་ཡ་རེད། ཡིན་པ་དེ་དེ་བཞིན་ཡིན་ཟེར་བའི་བསྡུས་གྲྭ་ལས་ཟེར་བ། ཨ་ནི་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་ཤེས་སུ་དམིགས་པ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཡང་ཞེས་གསུངས་པའི་ཕྱིར་ལ་ཟེར་ན་རེད་བ། ད་ཁྱབ་པ་མ་ཞུ་ལབ་ཡ་རེད། གནས་སྐབས་དགོངས་པ་ཞུ་ཡ་རེད། དེ་གནས་སྐབས་དགོངས་པ་ཞུ་ཡ་རེད་བ་ད། དེ་འཐད་ཀྱི་མི་འདུག་རེད་བ། འོ་དེ་འཐད་ཀྱི་མི་འདུག་ཨ་ཡ། ད་ཡང་ལྡན་མིན་འདུ་བྱེད་ལ་དབྱེ་ན་ག་ཚོད་ཡོད། གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དང་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་གཉིས། གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དང་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་གཉིས་བྱས། འོ་དེ་རེད། ད་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་མཚན་ཉིད་ག་རེ་བཞག། རྟ་དང་། རེད་རེད། རྟ་དང་བ་ལང་དང་ད་མི་དང་ཁྱི་དང་བ་དང་ཨ་ནི་དེ་ཚོ་གང་ག་རྒྱག་ཡ་ནི་འགྲིག་རེད་བ། རེད་བ། གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་ཟེར་འོང་དུས་གང་ཟག་རང་ལྡོག་དེ་ལྡན་མིན་འདུ་བྱེད་རེད། གང་ཟག་རང་ལྡོག་རེད་བ། དཔེར་ན་ཨ་ནི་བ་ལང་ཆོས་ཅན་རེད་བ། ཨ་ནི་བྱ་ཆོས་ཅན། ཨ་ནི་ཁྱི་ཆོས་ཅན་འདྲ་དེ་འདྲ་ལབ་སོང་ན་ག་རེ། གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་རེད་བ། ད་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་ག་རེ་བཞག། སྒྲ་མི་རྟག་པ། ཨོ་སྒྲ་མི་རྟག་པ། ཨ་ནི་བུམ་པ་མི་རྟག་པ། དངོས་པོ། ཨ་ནི་དངོས་པོ། ལོ། ཨ་ནི་ལོ། ཟླ་བ། ལོ་དང་ཟླ་བ་དེ་ཚོ་ཨ་ནི་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་རེད་བ། གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་རེད། དུས་ཟེར་བ་དེ་ཚོ་ལྡན་མིན་འདུ་བྱེད་རེད་བ། ལོ་དང་ཟླ་བ་དང་དུས་ཟེར་བ་དེ་ཚོ་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་རེད་བ། དུས་ཟེར་བ་དེ་དཔེ་རྒྱག་ཁག་པོ་ཞེ་པོ་འདུག་ཨ། དུས་ཟེར་བ་དེ་བློར་འཆར་འདུག་ཨ། ང་ཚོ་དུས་ཚོད་ཟེར་བ་དེ་དཔེ་རྩ་བ་ཆེན་པོ་ཞེ་པོ་རེད་ད་ལབ་འདི་རེད་བ། དུས་ཟེར་བ་དེ་ག་འདྲ་ཅིག་ལབ་བསྡད་ཀྱི་འདུག་བྱས་ཙང་ཨ་ནི་འདས་མ་འོངས་ད་ལྟ་དུས་གསུམ་ལབ་དགོས་རེད་བ། བྱས་ཙང་གི་དུས་ཟེར་བ་དེ་བློ་ལ་ག་འདྲ་འཆར་གྱི་འདུག་དུས་ཚོད། དུས་ཚོད་དེ་རེད་བ། ད་ཨ་ནི་ཁོ་ཉི་མ་གཅིག་ལ་ཡ་ཨ་ནི། ཉི་མ་གཅིག་ལ་ཉི་མ་གཅིག་ལ་ལབ་དགོས་རེད། ད་ཉིན་ཞག་གཅིག་ལ། ཉིན་ཞག་གཅིག་ལ་ཆུ་ཚོད་21གི་ཡུན་ཚད་ཅིག་ཡོད་རེད་བ། ཉིན་ཞག་གཅིག་ལ་ཆུ་ཚོད་21གི་ཡུན་ཚད་ཡོད་རེད་བ། ཨ་ནི་ཆུ་ཚོད་21གི་ཡུན་ཚད་འདྲ་པོ་གཅིག་ལ་དུས་ལབ་ཀྱི་ཡོད་རེད་བ། རེད་བ། ད་དུས་དེ། རྟག་མི་རྟག་གཉིས་ནང་ནས་མི་རྟག་པ་ཡིན་པ་ཐག་ཆོད། རེད་བ། ད་མི་རྟག་པ་ནང་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ནས་ལྡན་མིན་འདུ་བྱེད་ནང་འགྲོ་དགོས་འདུག་མ་གཏོགས་རེད་བ། གཞན་བཞག་ས་རག་གི་མི་འདུག་ཁོ་གཟུགས་ནི་མ་རེད་དུས་ཟེར་དེ། དུས་ཟེར་དེ་མཐོང་ཡ་ཡོད་རེད་བས། མཐོང་ཡ་ཡོད་མ་རེད། དུས་མཐོང་ཡ་ཡོད་མ་རེད། ཨ་ནི་དུས་དེ་ཨ་མཆོག་ནས་ཉན་ཡ་ཡོད་རེད་བ། འདི་འདྲ་རེད་བྱས་ནས། དུས་ཨ་མཆོག་གིས་ཉན་ཡ་ཡོད་མ་རེད། དུས་དེ་སྐྱེ་ཤི་གིས་མྱོང་ཡ་ཡོད་མ་རེད་བ། མིག་གིས་མཐོང་ཡ་ཡོད་མ་རེད་བ། ཁོ་གཟུགས་རེད་མི་འདུག་དུས་དེ། དུས་དེ་གཟུགས་མ་རེད། སྒོ་ལྔའི་རྣམ་ཤེས་ཀྱི་སྤྱོད་ཡུལ་དུ་སླེབས་ཐུབ་ཀྱི་མ་རེད་དུས་དེ། ད་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ལ་དེ་དེ་ཚོ་ཡང་ཨ་ནི་དམིགས་བསལ་གྱི་གང་ཟག་གི་རྒྱུད་ལ་ཚུར་བཞག་ནས་དུས་གཟུགས་དེ་འདྲ་བཞག་གི་ཡོད་རེད་བ། དེ་འདྲ་གི་མ་གཏོགས་དུས་དེ་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ན་ཆོག་ནི་ཡོད་མ་རེད་ད། ད་དུས་དེ་ད་ལྡན་མིན་འདུ་བྱེད་ཡིན་ལབ་ཀྱི་རེད། ལྡན་མིན་འདུ་བྱེད། རེད་བ། ལོ། ཟླ་བ། དུས། བདུན་ཕྲག་ཟེར་བ་དེ་ཚོ་ག་རེ་ཡིན། ལྡན་མིན་འདུ་བྱེད་ཡིན། གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་ཡིན་ལབ། འོ་དེ་བྱས། གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དང་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་གཉིས་བྱས། ཡང་ཤེས་བྱ་ལ་དབྱེ་ན་དུ་མ་ཡོད་དེ། དགེ་མི་དགེ་ལུང་མ་བསྟན་གསུམ། ཡིན་པ་སྲིད་པའི་ཤེས་བྱ་དང་ཡིན་པ་མི་སྲིད་པའི་ཤེས་བྱ་གཉིས། ད་དགེ་མི་དགེ་ལུང་མ་བསྟན་གསུམ། དགེ་བ་ལ་བདེ་བ་དེ་རེད་བ། ང་ཚོས་ཨ་ནི་འདི་འདྲ་ཅིག་ལབ་དགོས་རེད། གཞན་ཕན་གྱི་བསམ་པས་ཀུན་ནས་བསླངས་ནས་ཨ་ནི་ཕྱག་འཚལ་བའི་རེད་བ། ཕྱག་འཚལ་བ་ལྟ་བུ་དེ་ག་རེ་ཡིན། དགེ་བ་རེད་བ། གཞན་ཕན་གྱི་བསམ་པས་ཀུན་ནས་བསླངས་ནས་ཕྱག་འཚལ་བ་དེ། ཕྱག་འཚལ་བའི་ལུས་ཀྱི་བྱ་བ་དེ་དགེ་བ་རེད་བ། རེད་བ། ཡང་ཨ་ནི་སྲོག་གཅོད་འདོད་ཀྱི་བསམ་པས་ཀུན་ནས་བསླངས་ནས། ཨ་ནི་སྲོག་གཅོད་པའི་བྱ་བ་དེ་ག་རེ་ཡིན། མི་དགེ་བ་རེད་བ། མི་དགེ་བ་རེད་བ། མི་དགེ་བ་རེད། ཡང་ཀུན་སློང་ཨ་ནི་དགེ་བ་དང་མི་དགེ་བ་གང་ཡང་མེད་པ། ཁོ་རང་སེམས་དེ་ཨ་ནི་ལུང་མ་བསྟན་གྱི་བསམ་པ་གི་ཐོག་ཏུ་ཕར་བཏང་ནས་ཨ་ནི་བྱ་བ་བྱེད་དེ་ན་ག་རེ། ཨ་ནི་ལུང་མ་བསྟན་རེད་བ། ལུང་མ་བསྟན། འོ་དགེ་མི་དགེ་ལུང་མ་བསྟན་ཟེར་ཏེ། ད་ཡིན་པ་སྲིད་པའི་ཤེས་ཟེར་དེ་ག་འདྲ་ཅིག་ལ་བཞག་གི་རེད། ཆོས་ཀྱི་ཡིན་པ་ཡོད་པ་ཡང་ཡིན། རེད་རེད་རེད། ཆོས་ཀྱི་ཡིན་པ་ཡོད་པ་ཤེས་བྱ་ཡིན་མཁན་ཅིག་ལ་ལབ་དགོས་རེད་བ། ཡིན་པ་སྲིད་པའི་ཤེས་བྱ། ཡིན་པ་སྲིད་པའི་ཤེས་བྱ་ཟེར་འོང་དུས་ཆོས་ཀྱི་ཡིན་པ་ཡོད་མཁན་ཆོས་ཤེས་བྱ་ཡིན་མཁན་ཅིག་ལ་གོ་དགོས། འོ་དེ་རེད། ཡིན་པ་མི་སྲིད་པའི་ཤེས་ཟེར་དེ། ཆོས་ཀྱི་ཡིན་པ་མེད་པ། ཡོད་པ་ཡིན་པ། རེད་རེད་རེད། ཆོས་ཀྱི་ཡིན་པ་མེད་པ་ཤེས་བྱ་ཡིན་པ་གཅིག་ནི་ཁོ་ཡིན་པ་མི་སྲིད་པའི་ཤེས་བྱ་བྱས། ད་གཅིག་དང་ཐ་དད་གཉིས་བྱས་རེད་བ། མཚོན་བྱ་དང་མཚན་ཉིད་གཉིས་ན་ཡོད་པའི་ཕྱིར་ཟེར་ཡ། ད་དགེ་བའི་མཚན་ཉིད་ག་རེ་བཞག། ལུང་དུ་བསྟན་པ་གང་ཞིག་བདེ་བ་ཅན་གྱི་རིགས་སུ་གནས་པ། འོ་ད་ལུང་དུ་བསྟན་པ་གང་ཞིག་བདེ་བ་ཅན་གྱི་རིགས་སུ་གནས་པ་དགེ་བའི་མཚན་ཉིད། ནས་མི་དགེ་བའི་མཚན་ཉིད་ག་རེ་བཞག། ལུང་དུ་བསྟན་པ་གང་ཞིག་སྡུག་བསྔལ་ཅན་གྱི་རིགས་སུ་གནས་པ་མི་དགེ་བའི་མཚན་ཉིད། ད་ལུང་མ་བསྟན་གྱི་མཚན་ཉིད་ག་རེ་བཞག། ལུང་མ་བསྟན་གྱི་མཚན་ཉིད་རེད་བ། འོ་དེ་རེད། ད་དེ་ཚོ་གང་ག་ལ་དབྱེ་ན་ལྔ་ལྔ་ཡོད་རེད་བ། དབྱེ་ན་དོན་དམ་ངོ་བོ་ཉིད་མཚུངས་ལྡན་ཀུན་སློང་རྗེས་འབྲེལ་གྱི་དགེ་མི་དགེ་ལུང་མ་བསྟན་ལྔ་ལྔ་ཡོད་དོ། དགེ་བ་ལ་ལྔ། མི་དགེ་བ་ལ་ལྔ། ལུང་མ་བསྟན་ལ་ལྔ། དགེ་བ་ལ་ལྔ་དེ་ག་རེ། དོན་དམ་པའི་དགེ་བ། ངོ་བོ་ཉིད་ཀྱི་དགེ་བ། མཚུངས་ལྡན་གྱི་དགེ་བ། ཀུན་སློང་གི་དགེ་བ། རྗེས་འབྲེལ་གྱི་དགེ་བ། མི་དགེ་བ་ལ་ལྔ་དེ། དོན་དམ་པའི་མི་དགེ་བ། ངོ་བོ་ཉིད་ཀྱི་མི་དགེ་བ། མཚུངས་ལྡན་གྱི་མི་དགེ་བ། ཀུན་སློང་གི་མི་དགེ་བ། རྗེས་འབྲེལ་གྱི་མི་དགེ་བ། ལུང་མ་བསྟན་ལ་ལྔ་སྟེ། དོན་དམ་པའི་ལུང་མ་བསྟན། ངོ་བོ་ཉིད་ཀྱི་ལུང་མ་བསྟན། མཚུངས་ལྡན་གྱི་ལུང་མ་བསྟན། ཀུན་སློང་གི་ལུང་མ་བསྟན། རྗེས་འབྲེལ་གྱི་ལུང་མ་བསྟན་རེད་བ། ད་དེ་གི་མ་མཚན་གཞི་རིམ་པ་བཞིན་དུ་ཡག་ཤེས་པ་བྱེད་དགོས་རེད་བ། མཚན་གཞི། ད་མཚན་གཞི་དེ་ངས་ཞུ་རྒྱག་གི་ཡིན་ད། ཞུ་རྒྱག་ན་ཡག་གི་འདུག་བ། དེ་རིང་མང་དྲགས་ན་ཡག་པོ་ཡོད་མ་རེད་བ། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ལ་རྟགས་གསལ་མང་པོ་གཏོང་ཚར་བ། ཡང་ཁྱོད་ཚོས་མང་པོ་ཅིག་ལབ་བསྡད་ན་རེད་བ། ད་རྟགས་གསལ་གཉིས་པ་ཅིག་བཏང་། རྟགས་གསལ་གཉིས་པ་ཅིག་ཨ་ནི་ལུང་མ་བསྟན་གྱི་མཚན་ཉིད་ལ་རྟགས་གསལ་བཏང་ཡོད་རེད། ཨ་ནི་དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་དེ་ཆོས་ཅན། ལུང་མ་བསྟན་གྱི་མཚན་ཉིད་ཡིན་པར་ཐལ་ལབ་ཀྱི་རེད་ཡ། འོ་ལུང་མ་བསྟན་གྱི་མཚན་ཉིད་ཡིན་ཟེར་བ། ཨ་ནི་ལུང་མ་བསྟན། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་དང་། འོ་ཁྱབ་ཟེར། ཁྱབ་ན། ཡང་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན་ལབ་ཀྱི་རེད། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ཡང་ལུང་མ་བསྟན་ཡིན་པར་ཐལ། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར་ལབ་དགོས་རེད་བ། ཨེ་རེད། ཨེ་རེད། ཨ་ནི་ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར། མི་དགེ་བ་དང་དགེ་བ་ཟག་བཅས་གཉིས་རེད་ད། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར། ལུང་མ་བསྟན་ཡིན་ལབ་དགོས་ཀྱི་རེད། དངོས་གནས་བྱས་ན་ལུང་མ་བསྟན་ཡིན་ལབ་ཀྱི་རེད་ད། ཁོ་ག་རེ་ཟེར་ན། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ལུང་མ་བསྟན་མ་ཡིན་ན་རེད་བ། ཡ་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་རུང་མ་ཡིན་པར་ཐལ་ལབ་འདུག་དགེ་བ་དང་མི་དགེ་བ་ལུང་མ་བསྟན་གསུམ་པོ་གང་རུང་མ་ཡིན་པར་ཐལ། གང་རུང་ག་རེ་ཡིན། འོ་ལུང་མ་བསྟན་ཡིན་ལབ་ཀྱི་རེད་བ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་དགེ་བ་མ་རེད་བ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་མི་དགེ་བ་མ་རེད་བ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་རེད་སོང་། མཚན་ཉིད་ཚང་སོང་། འོ་ད་ལུང་མ་བསྟན་ཡིན་པར་ཐལ། འོ་ལུང་མ་བསྟན་ཡིན། ད་ལུང་མ་བསྟན་ཡིན་ན་ཡང་དེ་ཆོས་ཅན། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ་ལབ་ཀྱི་རེད་ད། ཡང་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ཡང་རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། ལུང་མ་བསྟན་ཡིན་པའི་ཕྱིར། འོ་ལུང་མ་བསྟན་ཡིན་ན་རྣམ་སྨིན་གྱི་རྒྱུ་མ་ཡིན་པས་མ་ཁྱབ་པར་ཐལ། ལུང་མ་བསྟན་ཡིན་ན་རྣམ་སྨིན་གྱི་རྒྱུ་མ་ཡིན་པས་ཁྱབ་ཐལ། ཨ་ནི་ལུང་མ་བསྟན་གྱིས་རྣམ་སྨིན་གྱི་འབྲས་བུ་འབྱིན་པ་མེད་པའི་ཕྱིར། ལུང་མ་བསྟན་ཡིན་ན་རྣམ་སྨིན་གྱི་རྒྱུ་མ་ཡིན་དགོས་པར་ཐལ། ལུང་མ་བསྟན་ཡིན་ན་རེད་བ། ཡ་ཁྱོད་ཀྱིས་རྣམ་སྨིན་གྱི་འབྲས་བུ་མི་འབྱིན་པས་ཁྱབ་པའི་ཕྱིར། ཡ་ལུང་མ་བསྟན་གྱིས་ཡང་རྣམ་སྨིན་གྱི་འབྲས་བུ་འབྱིན་པ་ཡོད་པར་ཐལ། ལུང་མ་བསྟན་གྱིས་རྣམ་སྨིན་གྱི་འབྲས་བུ་འབྱིན་པ་མེད་པར་ཐལ། ཨ་ནི་ས་བོན་རུལ་བས་མྱུ་གུ་སྐྱེ་བ་མེད་པ་དང་གཅིག་པ་ཡིན་པའི་ཕྱིར། ས་བོན་རུལ་བས་རེད་བ། ས་བོན་རུལ་ཟིན་ན་མྱུ་གུ་མི་སྐྱེ་བ་དང་གཅིག་པ་ཡིན་པའི་ཕྱིར་ལ། འོ་རྟགས་མ་གྲུབ་ལབ་སོང་ན་ཡ། དེ་ལྟར་ཡིན་པ་དང་ཡིན་པ་དང་། དེ་ཡང་རབ་འབྱམས་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ། འཇམ་དབྱངས་བླ་མ་ཁྱོད་ལ་འོད་ཟེར་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཀྱིས་མཛད་པའི། རབ་བསྟན་བསྡུས་གྲྭ་ལས། ལུང་མ་བསྟན་ན་རྣམ་སྨིན་གྱི་རྒྱུ་མ་ཡིན་ཏེ། དེ་རྣམས་ཀྱིས་རྣམ་སྨིན་གྱི་འབྲས་བུ་འབྱིན་མི་ནུས་པའི་ཕྱིར་ཏེ། ས་བོན་རུལ་བས་མྱུ་གུ་མི་སྐྱེ་བ་ལྟ་བུ་ཡིན་པའི་ཕྱིར་ཡ། ཞེས་གསུངས་པའི་ཕྱིར། ཨ་ནི་དགེ་བ་ཟག་མེད་ཀྱིས་རྣམ་སྨིན་གྱི་འབྲས་བུ་མི་འབྱིན་ཏེ། དེ་ཉོན་མོངས་ཀྱི་རླན་དང་བྲལ་བའི་ཕྱིར། དཔེར་ན། རླན་དང་བྲལ་བའི་ནས་རྡོག་སྐམ་ཧྲིལ་བས་མྱུ་གུ་མི་སྐྱེ་བ་ལྟ་བུ་ཡིན་པའི་ཕྱིར། ཁོ་རྣམ་སྨིན་གྱི་རྒྱུ་དེ་ལ་ཡང་ན་མི་དགེ་བ་ཡིན་གྱི་རེད། ཡང་ན་དགེ་བ་ཟག་བཅས་ཡིན་དགོས་ཀྱི་རེད། རེད་བ། ང་ཚོ་རྣམ་སྨིན་རྒྱུ་གི་མཚན་ཉིད་ག་རེ་རྒྱག་གི་རེད། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ། འོ་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་རྣམ་སྨིན་གྱི་རྒྱུ་ཡི་མཚན་ཉིད་ལབ་དགོས་ཡོད་བ། རྣམ་སྨིན་གྱི་རྒྱུ་དེ་ལ་ཡང་ན་མི་དགེ་བ་ཡིན་གྱི། ཡང་ན་དགེ་བ་ཟག་བཅས་ཡིན་དགོས་ཀྱི་རེད། ཨ་ནི་ལུང་མ་བསྟན་གྱིས་རྣམ་སྨིན་གྱི་རྒྱུ་བྱེད་ཀྱི་མ་རེད། དགེ་བ་ཟག་མེད་ཀྱིས་རྣམ་སྨིན་གྱི་རྒྱུ་བྱེད་ཀྱི་མ་རེད། ཨ་ནི་ལུང་མ་བསྟན་གྱིས་རྣམ་སྨིན་གྱི་འབྲས་བུ་མི་འབྱིན་ཏེ། ལུང་མ་བསྟན་གྱིས་རེད་བ། ལུང་མ་བསྟན་གྱིས་རྣམ་སྨིན་གྱི་འབྲས་བུ་མི་འབྱིན་ཏེ། དེ་ལ་རྣམ་སྨིན་འབྲས་བུ་འབྱིན་མི་ནུས་ཕྱིར། ལུང་མ་བསྟན་གྱིས་ཨ་ནི་རྣམ་སྨིན་གྱི་འབྲས་བུ་འབྱིན་མི་ནུས་ཏེ། ཨ་ནི་ས་བོན་རུལ་བས་མྱུ་གུ་མི་སྐྱེ་བ་ལྟ་བུ་ཡིན་པའི་ཕྱིར་ལ་རེད་བ། ས་བོན་རུལ་ཟིན་ན་མྱུ་གུ་སྐྱེ་གི་མ་རེད། རེད་བ། དགེ་བ་ཟག་མེད་ཀྱིས་རྣམ་སྨིན་གྱི་འབྲས་བུ་མི་འབྱིན་ཏེ། ཉོན་མོངས་ཀྱི་རླན་དང་བྲལ་བའི་ཕྱིར། འོ་དེ་ཉོན་མོངས་ཀྱི་རླན་དང་བྲལ་བའི་ཕྱིར་རེད་བ། དཔེར་ན་རླན་དང་བྲལ་བའི་ནས་རྡོག་སྐམ་ཧྲིལ་བ་ལས་མྱུ་གུ་མི་སྐྱེ་བ་ལྟ་བུ་ཡིན་པའི་ཕྱིར་ཟེར་ནས། འོ་དེ་ཡོད་བ། ལུང་དེ་ག་པར་འདུག་དེ་རབ་བསྟན་བསྡུས་གྲྭ། རབ་བསྟན་བསྡུས་གྲྭ་ཤོག་གྲངས་218་ནས་འདུག་ད། 218 ནི། ད་དེ་བློ་གསོ་གི་རེད་ད་ཨེ། ལུང་མ་བསྟན་ན་རྣམ་སྨིན་གྱི་རྒྱུ་མ་ཡིན་ཏེ། དེ་རྣམས་ཀྱིས་རྣམ་སྨིན་གྱི་འབྲས་བུ་འབྱིན་མི་ནུས་པའི་ཕྱིར་ཏེ། ས་བོན་རུལ་བས་མྱུ་གུ་མི་སྐྱེ་བ་ལྟ་བུ་ཡིན་པའི་ཕྱིར་ཟེར་གཅིག་རེད། ལུང་གཅིག་ཚན་པ་གཅིག་ད་ལུང་གཉིས་པ་དེ། དགེ་བ་ཟག་མེད་ཀྱིས་རྣམ་སྨིན་གྱི་འབྲས་བུ་མི་འབྱིན་ཏེ། དེ་ཉོན་མོངས་ཀྱི་རླན་དང་བྲལ་བའི་ཕྱིར། དཔེར་ན། རླན་དང་བྲལ་བའི་ནས་རྡོག་སྐམ་ཧྲིལ་བས་མྱུ་གུ་མི་སྐྱེ་བ་ལྟ་བུ་ཡིན་པའི་ཕྱིར། འོ་དེ་རེད། ད་འདི་འོ་འདི་འདིར་གྱུར་ད་ཡང་། རྣམ་སྨིན་གྱི་རྒྱུ་ཡིན་ན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་སྟེ་ཟེར། རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་སྟེ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་རྣམ་སྨིན་གྱི་རྒྱུ་ཡིན་ཀྱང་དེ་གཉིས་གང་རུང་མ་ཡིན་པའི་ཕྱིར་ཟེར་ཡ། འོ་ལུང་གསུམ་འདུག་བ། ལུང་གསུམ་དེ་བཟོ་དགོས་རེད་ད། དང་པོ་ག་རེ་སོང་། ལུང་མ་བསྟན་ན་རྣམ་སྨིན་གྱི་རྒྱུ་མ་ཡིན་ཏེ། དེ་རྣམས་ཀྱིས་རྣམ་སྨིན་གྱི་འབྲས་བུ་འབྱིན་མི་ནུས་པའི་ཕྱིར། དཔེར་ན། ས་བོན་རུལ་བས་མྱུ་གུ་མི་སྐྱེ་བ་ལྟ་བུ་ཡིན་པའི་ཕྱིར། ད་དགེ་བ་ཟག་མེད་ཀྱིས་རྣམ་སྨིན་གྱི་འབྲས་བུ་མི་འབྱིན་ཏེ། དེ་ཉོན་མོངས་ཀྱི་རླན་དང་བྲལ་བའི་ཕྱིར། དཔེར་ན། རླན་དང་བྲལ་བའི་ནས་རྡོག་སྐམ་ཧྲིལ་བས་མྱུ་གུ་མི་སྐྱེ་བ་ལྟ་བུ་ཡིན་པའི་ཕྱིར་ཟེར་ནས། ད་དེ་གི་ག་རེ་སྒྲུབ་དགོས་རེད་ཟེར་ན་རེད་བ། རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་དགོས་ཀྱི་རེད། དགེ་བ་ཟག་མེད་ཀྱིས་རྣམ་སྨིན་གྱི་རྒྱུ་བྱེད་ཀྱི་མ་རེད། ལུང་མ་བསྟན་གྱིས་རྣམ་སྨིན་གྱི་རྒྱུ་བྱེད་ཀྱི་མ་རེད་ཟེར། དེ་ཡིན་དུས་ད་རྣམ་སྨིན་གྱི་རྒྱུ་དེ་ལ་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་དགོས་ཀྱི་རེད་ཟེར་བ། འོ་དེ་རེད། ད་ལྟ་གི་འོག་ཏུ་ག་རེ་འདུག་རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་སྟེ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་རྣམ་སྨིན་གྱི་རྒྱུ་ཡིན་ཀྱང་དེ་གཉིས་གང་རུང་མ་ཡིན་པའི་ཕྱིར་ལབ་འདུག་བ་ཡང་། ད་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་མ་ཡིན་པར་ཐལ། དགེ་མི་དགེ་གང་རུང་ཡིན་པར་ཐལ། ག་རེ་ཡིན། དགེ་བ་ཡིན། ཡང་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། དགེ་བ་ཡིན་པར་ཐལ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་རེད་བ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། མི་དགེ་བ་ཡིན་པར་ཐལ། མིན་ད། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན་རེད་ད། བློ་བཟང་དང་བཀྲ་ཤིས་གཉིས་ཆོས་ཅན། བློ་བཟང་ཡིན་པར་ཐལ། བློ་བཟང་དང་བཀྲ་ཤིས་གཉིས། བློ་བཟང་དང་བཀྲ་ཤིས་གཉིས་ཆོས་ཅན། བློ་བཟང་ཡིན་པར་ཐལ། མ་རེད་བ། བློ་བཟང་དང་བཀྲ་ཤིས་གཉིས་བློ་བཟང་དང་བཀྲ་ཤིས་གང་ཡང་མ་ཡིན་པའི་ཕྱིར། མ་རེད་བ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་མི་དགེ་བ་དང་དགེ་བ་གང་ཡང་མ་ཡིན་པའི་ཕྱིར། མི་དགེ་བ་དང་དགེ་བ་ཟག་བཅས་གཉིས། མི་དགེ་བ་དང་དགེ་བ་ཟག་བཅས་གང་ཡང་མ་ཡིན་པའི་ཕྱིར། འོ་དེ་ཡིན་ཏེ་དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པར་ཐལ། ཡིན་ན་ལུང་མ་བསྟན་ཡིན་པར་ཐལ། འོ་ལུང་མ་བསྟན་ཡིན་ཟེར་ར། ལུང་མ་བསྟན་ཡིན་ན་ཡང་རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། གཏོང་བ་ཡོད་ད་ཨེ་རྟགས་གསལ་བཞི་པ་བཏང་ཡང་འདུག་བ་དེ་ལ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ་ལབ་ཀྱི་རེད། རྣམ་སྨིན་གྱི་རྒྱུ་མ་ཡིན་ལབ་ཟེར་ན་རོ། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར་རོ། ད་མི་དགེ་བ་དང་དགེ་བ་ཟག་བཅས་གཉིས་དེ་ལུང་མ་བསྟན་མ་ཡིན་ལབ་ཟེར་ན་རོ། ལུང་མ་བསྟན་མ་ཡིན་ལབ་ཟེར་ན་རོ། ཨ་ནི། ཡ། དགེ་སོགས་གསུམ་པོ་གང་རུང་མ་ཡིན་པར་ཐལ་ལབ་འདུག་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ལུང་མ་བསྟན་མ་ཡིན་ལབ་ཟེར་ན་རོ། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར་ལབ་ར། རྟགས་མ་གྲུབ་ལ་ག་ཡིག་དེ་ལ་དེ་གི་དེ་འདྲ་ཡོད་རེད། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་མ་ཡིན། དགེ་མི་དགེ་གང་རུང་མ་ཡིན་ལ་དེ་གི་དེ་འདྲ་ཡོད་རེད། ཡང་སང་སང་འདྲ་མི་འདྲ་བྱས་ནས་རེད་བ། དེ་ལ་རྟགས་གསལ་གང་བཏང་གི་རེད། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ལུང་མ་བསྟན་མ་ཡིན་པར་ཐལ། འདོད་ལབ་ཟེར་ན་རེད་བ། ལུང་མ་བསྟན་མ་ཡིན་ན་ཡང་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། དགེ་སོགས་གསུམ་པོ་གང་རུང་མ་ཡིན་པར་ཐལ་ལབ་ཡ། དགེ་སོགས་གསུམ་པོ་གང་རུང་མ་ཡིན་པར་ཐལ། དགེ་སོགས་གསུམ་པོ་གང་རུང་ཡིན་པར་ཐལ། མི་རྟག་པ་ཡིན་པའི་ཕྱིར། མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་པས་མ་ཁྱབ་པར་ཐལ། འོ་མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་པས་ཁྱབ་ཟེར་ན། ད་པཎ་ཆེན་གྱི་ད་ལྟ་མཐའ་དཔྱོད་ནང་ལོགས་ལ་གསལ་པོ་ཞེ་པོ་ཡོད་རེད། མཐའ་དཔྱོད་ནི་ལུང་གསལ་པོ་ཞེ་པོ་ཡོད་རེད་ད། ད་ཨ་ནི་ལུང་མང་དྲགས་མ་སོང་བ་དེ་རེད་ཤོད་ཟེར། ལུང་མང་པོ་ཞེ་པོ་ཞིག་ཆགས་ནས་ཡང་ཕར་འགྲོ་ནས་ཚུར་སྤར་དགོས་རེད་ད་ཨེ། ལུང་དེ་ཚོ་ཚུར་ཨ་ནི། ཚུར་སྤར་ནས་རེད་བ། ཨ་ནི་དེ་ག་ས་ཨ་ནི། རྟགས་གསལ་བཏང་གི་རེད། རྟགས་གསལ་གཅིག་ཡག་པོ་བཏང་ཤེས་ཟེར་ན་དེ་རིང་ལ་ཆགས་འགྲོ་གི་ཡོད་རེད་ད། རྟགས་གསལ་གཅིག་ཡག་པོ་བཏང་ཤེས་པ་སོགས་ཀྱང་ན། འོ་ཡ་ད་དེ་འདྲ་འདུག་ད་དེ། དགེ་སོགས་གསུམ་པོ་གང་རུང་གང་ཞིག་དགེ་བ་མ་ཡིན་མི་དགེ་བ་མ་ཡིན་པའི་ཕྱིར། རྟགས་ཕྱི་མ་གཉིས་ཀ་དེ་ལྟར་ཤེས་སྒྲིབ་ཡིན་པའི་ཕྱིར། རྟགས་དང་པོ་དེ་དེ་ཡོད་མི་རྟག་པ་ཡིན་ན། མི་རྟག་པ་ཡིན་ན་དེ་གསུམ་གང་རུང་ཡིན་དགོས། རྟག་པ་ཡིན་ན་དེ་གསུམ་གང་རུང་ཡིན་དགོས་པའི་ཕྱིར། ཨ་ནི་ཕྱི་མ་དེ་ལྟར་རྟག་པ་ཡིན་ན་ལུང་མ་བསྟན་ཡིན་དགོས་པའི་ཕྱིར། འདི་འདུག་བ། མི་རྟག་པ་ཡིན་ན་དེ་གསུམ་གང་རུང་ཡིན་དགོས། རྟག་པ་ཡིན་ན་ཡང་དེ་གསུམ་གང་རུང་ཡིན་དགོས་པའི་ཕྱིར་ཟེར་ཡ། མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་པས་ཁྱབ། རྟག་པ་ཡིན་ན་ཡང་དགེ་སོགས་གསུམ་པོ་གང་རུང་ཡིན་པས་ཁྱབ། རྟག་པ་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་རེད་བ། རྟག་པ་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ། གཞི་གྲུབ་ན་དགེ་སོགས་གསུམ་པོ་གང་རུང་ཡིན་པས་ཨེ་ཁྱབ། ཁྱབ་རེད། གཞི་གྲུབ་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པར་ཐལ། མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས། རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པའི་ཕྱིར་ཡ། འོ་འདི་ནི་འདི་གསུངས་འདུག་ད་དེ། ཤོག་གྲངས་བསྟན་འདུག་305། མཐའ་དཔྱོད་ཤོག་གྲངས་305ནང་ལ་བསྟན་འདུག་མི་རྟག་པ་ཡིན་ན་དེ་གསུམ་གང་རུང་ཡིན་དགོས། རྟག་པ་ཡིན་ན་དེ་གསུམ་གང་རུང་ཡིན་དགོས་པའི་ཕྱིར། ཕྱི་མ་དེར་ཐལ། རྟག་པ་ཡིན་ན་ལུང་མ་བསྟན་ཡིན་དགོས་པའི་ཕྱིར་ཟེར་ཡ། ཨ་ནི་མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པར་ཐལ། འོ་དེ་དགོས་ཀྱི་ཡོད་ན། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། དགེ་སོགས་གསུམ་པོ་གང་རུང་ཡིན་པར་ཐལ། མི་རྟག་པ་ཡིན་པའི་ཕྱིར། འོ་ལུང་མ་བསྟན་ཡིན་པར་ཐལ། ལུང་མ་བསྟན་ཡིན་ན་རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། རྣམ་སྨིན་རྒྱུ་ཡི་མཚན་ཉིད་ཚང་བའི་ཕྱིར། ཡ་མཚན་ཉིད་ག་རེ་མ་ཚང་། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཡིན་པའི་ཕྱིར། རེད་བ། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཡིན་པའི་ཕྱིར། རྟགས་མ་རེད་ཟེར། ཡང་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་མ་ཡིན་པར་ཐལ། ཨ་ནི་གང་རུང་གིས་བསྡུས་པ་ཡིན་ན་གང་རུང་གི་ཡིན་དགོས་པར་ཐལ། གང་རུང་བསྡུས་པ་ཡིན་ན། གང་རུང་གིས་བསྡུས་པ་ཡིན་ན་གང་རུང་ཡིན་དགོས་པར་ཐལ། གང་རུང་གིས་བསྡུས་པ་ཡིན་ན་གང་རུང་ཡིན་དགོས་པར་ཐལ། ཨ་ནི་དཀར་པོ་གཉིས་ཆོས་ཅན། དཀར་པོ་གཉིས་གང་རུང་ཡིན་པར་ཐལ། དཀར་པོ་གཉིས་གང་རུང་ཡིན་པར་ཐལ། དཀར་པོ་གཉིས་གང་རུང་གིས་བསྡུས་པའི་ཕྱིར། དཀར་པོ་གཉིས་གང་རུང་གིས་བསྡུས་པ་མ་རེད་པས། མི་དགེ་བ་དང་དགེ་བ་ཟག་བཅས་གཉིས། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་མ་ཡིན་པར་ཐལ། འོ་ཡ། ཨ་ནི་རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་ཨ་ནི་གང་རུང་ཡིན་པས་ཁྱབ་པར་ཐལ། རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་ཁྱབ་པར་ཐལ། ག་རེ་བྱ། ཨ་ནི་ཡ་དེ་ཁྱོད་རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། རེད་བ། ཁྱོད་ཚོ་གང་རུང་གིས་བསྡུས་པ་མ་ཡིན་ལ་འདི་ལ་ད་ལྟ་དེ། མི་དགེ་བ་དང་དགེ་བ་ཟག་བཅས་གཉིས། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་མ་ཡིན་ལ་དེ་མ་རེད་པས། རེད་བ། ཨ་ནི་བྱས་ཙང་རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་ཁྱབ་པར་ཐལ། ཨོ་ཡ་དེ་ཁྱབ་ལ་ན་ད་ལྟ་དེ་ར་དེ་དུས་ན་ག་རེ་གསུངས་སོང་། རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་སྟེ། ཡ། རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་སྟེ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་རྣམ་སྨིན་གྱི་རྒྱུ་ཡིན་ཀྱང་དེ་གཉིས་གང་རུང་མ་ཡིན་པའི་ཕྱིར། ཡ། བསྡུས་པ་རེད། གང་རུང་མ་རེད། ད་འདི་ར་སྟོད་བསྡུས་གྲྭ་ནས་ཡོད་པ་མ་ཟད་པཎ་ཆེན་གྱི་ད་ལྟ་མཐའ་དཔྱོད་ནང་ལོགས་གསལ་པོ་ཞེ་པོ་ཡོད་རེད། པཎ་ཆེན་བསོད་ནམས་གྲགས་པ་གིས། གང་རུང་གིས་བསྡུས་པ་ནི་གང་རུང་ཡིན་མི་དགོས་ཟེར་ནས་གསལ་པོ་ཞེ་པོ་ཡོད་རེད་པཎ་ཆེན་གྱིས། མཚན་ཉིད་འདི་འདྲ་ཅིག་བཞག་ཡོད་རེད། དེ་གཉིས་ངོ་བོ་གཅིག་ལ་གཞན་དོན་དུ་འདུ་མི་རུང་བར་འཛིན་པའི་བློ་མངོན་གྱུར་བ་དང་དེའི་ས་བོན་གང་རུང་གིས་བསྡུས་པ་དེ་རེད་བ། ས་སྐྱ་ལོ་རུ་མཚན་ཉིད་བཞག་གི་རེད། གང་རུང་གིས་བསྡུས་པ་ཡིན་ན་དེ་གཉིས་གང་རུང་ཡིན་དགོས་ཀྱི་མ་རེད་ཟེར་དེའི་སྐབས་སུ་ཡོད་རེད་ཡ། ཡོད་རེད། བྱས་ཙང་། ད་ཨ་ནི་རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཡིན་པས་ཁྱབ། རྣམ་སྨིན་གྱི་རྒྱུ་ཡིན་ན་མི་དགེ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་ལབ་ཀྱི་འདུག་ཨ། ག་རེ་ཁྱབ། འོ་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན་ལབ་ཡ་རེད་བ། ད་མི་དགེ་བ་དང་དགེ་བ་ཟག་བཅས་གཉིས་རྣམ་སྨིན་གྱི་རྒྱུ་ཡིན་ཀྱང་དེ་གཉིས་གང་རུང་མ་ཡིན་ལབ་ཀྱི་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར། ཡ་ཡ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་ན་ལུང་མ་བསྟན་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ན་དེ་ཆོས་ཅན། ལུང་མ་བསྟན་གྱི་མཚན་ཉིད་མ་ཡིན་པར་ཐལ། ཡ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་དེ་ཆོས་ཅན། ལུང་མ་བསྟན་གྱི་མཚན་ཉིད་མ་ཡིན་པར་ཐལ། ཨ་ཚ་ལུང་མ་བསྟན་གྱི་མཚན་ཉིད་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ན་ལུང་མ་བསྟན་ཡིན་པས་ཁྱབ་ཐལ། ཨ་ནི་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར་ལ། རེད་བ། ཨ་ནི་དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་མ་ཡིན། ལུང་མ་བསྟན་མ་ཡིན། དགེ་བ་མ་ཡིན། མི་དགེ་བ་མ་ཡིན། དེ་འདྲ་ལབ་སོང་ན་རེད་བ། ཨ་ནི་ཡ་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཀྱི་དགེ་སོགས་གསུམ་པོ་གང་རུང་མ་ཡིན་པར་ཐལ། དགེ་སོགས་གསུམ་པོ་གང་རུང་ཡིན་པར་ཐལ། མི་རྟག་པ་ཡིན་པའི་ཕྱིར་ལ། ཁྱབ་པ་མ་བྱུང་། ཁྱབ་ཐལ། པཎ་ཆེན་གྱི་མཐའ་དཔྱོད་ལས། མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས། རྟག་པ་ཡིན་ན་ཡང་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པའི་ཕྱིར། ཕྱི་མ་དེར་ཐལ། རྟག་པ་ཡིན་ན་ལུང་མ་བསྟན་ཡིན་དགོས་པའི་ཕྱིར་ཡ། ཞེས་གསུངས་པའི་ཕྱིར། མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས། རྟག་པ་ཡིན་ན་ཡང་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པའི་ཕྱིར། ཕྱི་མ་དེར་ཐལ། རྟག་པ་ཡིན་ན་ལུང་མ་བསྟན་ཡིན་དགོས་པའི་ཕྱིར་ཡ། རེད་བ། འོ་དེ་འདྲ་བཏང་ཡང་འདུག་ད་དེ་རྟགས་གསལ་མང་པོ་བཏང་ཡང་འདུག་བ། ག་འདྲ་ལབ་ཀྱི་ཡིན་ན། ག་འདྲ་ལབ་ཀྱི་ཡིན་ན། ད་ཁྱོད་ཚོ་ཁྱོད་རང་ནང་འགྲོ་ན་བཏང་གི་རེད་ད་དེ།